ཐོག་མ་དེ་ལ་ཡ། མངའ་རིས་གཞིས་བྱེས་གཉིས་ཀྱི་མི་མང་ཡོངས་ལ་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི། གུས་མིང་ལ་ཡ་ཡེ་ཤེས་རྒྱ་མཚོ་ཞུ་གི་ཡོད། ཨ་ནི་བརྟན་བཞུགས་སྐབས་གཉིས་པའི་གི་ཚོགས་གཙོ་ཟུར་པ་དེ་ཡིན། ཨ་ནི་ད་ང་རང་ཚོ་2007་གི་སྤྱི་ཟླ་3་པའི་ཏ་རིག་19་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་ཡའི་ཆེད་དུ་ལ་ཡ་བརྟན་བཞུགས་གཟབ་རྒྱས་ཤིག་ཕུལ་ཐུབ་པ་བྱུང་ཡོད་རེད། ཨ་ནི་དེའི་གི་སྐབས་ཀྱི་ཨ་ནི་DVD་ཅིག་ཡོད་པ་དེ། ཨ་ནི་ད་དེང་སང་ཉེ་ཆར་ཨ་ནི་རྒན་གཞོན་མང་དག་ཅིག་གིས་ཨ་ནི་དེའི་ཡུ་ཊུབ་ནང་ལ་ཡ་ཕབ་སྒྱུར་བྱེད་ཐུབ་ན་ཡག་པོ་འདུག་དགོངས་ཚུལ་དེ་འདྲ་ཕེབས་ཀྱི་འདུག་དེ་འདྲ་ཡིན་པའི་ཆ་ལ་ཡ་ཨ་ནི་ང་ཚོ་དེ་ཚོགས་ཆུང་ཞིག་ཟུར་འཛུགས་གནང་བྱས་ནས་ཚོགས་ཆུང་དེའི་གི་ཐོག་ལ་ཡ་ཨ་ནི་ཡུ་ཊུབ་ཕབ་སྒྱུར་བྱེད་ཐུབ་པའི་གི་ལེགས་གྲུབ་བྱུང་བ་བྱུང་། དེ་འདྲ་ཡིན་དུས་དེ་རིང་ཨ་ནི་ད་2021་གི་སྤྱི་ཟླ་7་པའི་གི་ཏ་རིག་14་སྐྱབས་མགོན་རིན་པོ་ཆེ་གི་དབུ་བླ་གཟའ་ལྷག་པ་ད་ག་ནང་བཞིན་གྱི་དྲུག་པ་ཚེས་4་གི་དུས་ཆེན་ཁྱད་པར་ཅན་གཉིས་རྒྱས་འཛོམས་བྱུང་བ་དེའི་ཐོག་ལ་ཡ་མི་མང་ལྷན་རྒྱས་ཚང་མ་ལོ་ལ་ཡ་སྙན་ལམ་དུ་ཕུལ་གྱི་ཡིན། ཨ་ནི་དེ་འདྲ་ཡིན་སོང་ཙང་ཨ་ནི་མཉེས་པོ་གནང་རོགས་གནང་ཞུ་ཡ་ཡིན། མངའ་རིས་སྤྱི་མཐུན་ཚོགས་པའི་བརྟན་བཞུགས་སྐབས་གཉིས་པ་བསྟར་འབུལ་ཞུ་སྐབས་ཀྱི་བརྙན་འཕྲིན་DVD་ཐོག་ཏུ་ཡོད་པ་དེ་བཞིན་ཡུ་ཊུབ་ནང་འཇུག་རྒྱུའི་ལས་དོན་ངོ་སྤྲོད། དབུས་མངའ་རིས་སྤྱི་མཐུན་ཚོགས་པའི་བརྟན་བཞུགས་ཐེངས་གཉིས་པ་བསྟར་འབུལ་ཞུས་པའི་སྐབས་ཀྱི་DVD་བརྙན་འཕྲིན་དེ་བཞིན་ཡུ་ཊུབ་ནང་དུ་བཅུག་ཐུབ་ན་རྒྱ་ཆེ་མང་ཚོགས་ནས་ས་ཕྱོགས་གང་དུ་གནས་ཀྱང་གཟིགས་བདེ་བ་དང་། མ་འོངས་རྒྱུན་རིང་གསོག་ཉར་ཐུབ་ཐབས་དང་། རང་རེའི་ན་གཞོན་རྣམས་ལ་ཡང་མིག་ལྟོས་བཟང་པོ་ཡོང་རྒྱུ་བཅས་ཀྱི་དགེ་མཚན་དུ་མ་ཡོད་གནས་བཅས་ཀྱི་དགོངས་འཆར་ཕེབས་དོན་ལྟར། ཡུ་ཊུབ་ནང་དུ་འཇུག་རྒྱུའི་ལས་དོན་འདི་བཞིན་སྐབས་གཉིས་པའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཟུར་པ་ཡེ་ཤེས་རྒྱ་མཚོ་ནས་ཚོགས་མི་ཟུར་པ་དུང་དཀར་བསོད་ནམས་རྒྱ་མཚོ་དང་བསོད་ནམས་བཟང་པོ་གཉིས་སུ་གོ་བསྡུར་ཞུས་ནས་དང་དུ་བླངས་ནས། བརྙན་འཕྲིན་འདི་བཞིན་ཡུ་ཊུབ་ནང་དུ་འཇུག་རྒྱུའི་ཆེད་དུ་ཕྱོགས་སྒྲིག་གི་ལས་དོན་དང་མཐུན་འགྱུར་ཡོང་སླད་དམིགས་བསལ་ཚོགས་ཆུང་ཞིག་ཀྱང་ཟུར་འཛུགས་ཀྱིས་གཤམ་གསལ་ཚོགས་མི་རྣམས་ནས་མཐུན་འགྱུར་གནང་ཡོད། བརྙན་འཕྲིན་དེ་བཞིན་ཡུ་ཊུབ་ནང་འཇུག་རྒྱུའི་ལས་དོན་ཆེད་དམིགས་བསལ་ཚོགས་ཆུང་གི་ཚོགས་མིར། དབུས་མངའ་རིས་སྤྱི་མཐུན་ཚོགས་པའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཐེངས་གཉིས་པའི་ཚོགས་གཙོ་ཟུར་པ་འབའ་བ་ཡེ་ཤེས་རྒྱ་མཚོ་དང་། གཞུང་ཞབས་ཟུར་པ་གཞུང་པ་མ་ཚན་ཀླུ་སྒྲུབ་རྡོ་རྗེ། དབུས་མངའ་རིས་སྤྱི་མཐུན་ཚོགས་པའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཟུར་པ་ཆོས་འཛོམས་བསོད་ནམས་བཟང་པོ། སྒྱུ་རྩལ་པ་ཚེ་རིང་འབའ་བ། སྤྱི་ཟུར་དང་ཉམས་ཞིབ་པ་བློ་བཟང་ཤཱསྟྲི་བཅས་ཡིན། ཡུ་ཊུབ་ཀྱི་བརྙན་འཕྲིན་འདིའི་ནང་དུ་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། རྒྱལ་བསྟན་ཆབ་སྲིད་ཡོངས་ཀྱི་མངའ་བདག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སླད། མངའ་རིས་སྤྱི་མཐུན་ཚོགས་པའི་གོ་སྒྲིག་གིས་མངའ་རིས་གཞིས་བྱེས་གཉིས་ཀྱི་མི་མང་ནས་ཕྱི་ལོ་2007་ཟླ་བ་3་པའི་ཚེས་19་ཉིན་བརྟན་བཞུགས་རྒྱས་པ་ཐེངས་གཉིས་པ་གཟབ་རྒྱས་བསྟར་འབུལ་ཞུས་པའི་སྐབས། སྔོན་འགྲོའི་ལས་རིམ་ཁག་སྐུ་ཚེ་ཞབས་བརྟན་སྨིན་སྒྲུབ་ཇི་ཞུས་དང་། བརྟན་བཞུགས་དངོས་གཞི་བསྟར་འབུལ་སྐབས་ཀྱི་མཛད་རིམ་དཀར་ཆག་དང་བཅས་པ་བརྙན་འཕྲིན་འདི་བཞིན་ཡུ་ཊུབ་ཀྱི་བརྒྱུད་ལམ་ནས་རྒྱ་ཆེ་མི་མང་ལ་གཟིགས་འབུལ་ཞུས་ཡོད། ཕྱི་ལོ་2007་ཟླ་བ་3་པའི་ཚེས་19་ཉིན་སྟོད་མངའ་རིས་སྐོར་གསུམ་གཞིས་བྱེས་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་73་གྱི་དགུང་སྐེག་སྐབས་བརྟན་བཞུགས་བསྟར་འབུལ་ཞུས་ཤིང་། མངའ་རིས་གཞིས་བྱེས་གཉིས་ཀྱི་བརྟན་བཞུགས་དེ་ནི་ཐེངས་གཉིས་པ་དེ་ཡིན་ཞིང་། དེའི་སྐབས་ཀྱི་ཚོགས་ཆུང་ནང་ཚོགས་གཙོ་ཡེ་ཤེས་རྒྱ་མཚོ་ལགས་དང་། ཚོགས་མི་དུང་དཀར་བསོད་ནམས་རྒྱ་མཚོ་ལགས། ཚེ་རིང་དབང་གྲགས་ལགས། ཨ་ཞང་ཚེ་རིང་ཆོས་འཕེལ་ལགས། ཡབ་བཀྲ་ཤིས་ཆོས་སྟོབས་ལགས། བསོད་ནམས་སྟོབས་རྒྱལ་ལགས། ཁམས་གསུམ་དབང་འདུས་ལགས། རིན་ཆེན་རྒྱ་མཚོ་ལགས། བསོད་ནམས་ཚེ་རིང་ལགས། བསོད་ནམས་བཟང་པོ་ལགས། ཡེ་ཤེས་རྒྱལ་མཚན་ལགས། ཉི་མ་སྟོབས་རྒྱལ་ལགས། ཟླ་གླིང་བཟང་པོ་ལགས་བཅས་ཡིན་འདུག་དེ་ཡང་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན། དཔལ་ལྡན་སྐུ་སྒེར་ཡིག་ཚང་ལ་བརྟན་བཞུགས་བསྟར་འབུལ་ཆོག་པའི་ཞུ་སྙན་ཕུལ་བར་བཀའ་ལན་འདི་ལྟར་འབྱོར་འདུག་མཚུངས་མེད་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྨན་པ་ཐོགས་མེད་མཆོག་ལ་ཆེད་ཞུ། དེ་ནས་2006ཟླ་བ་དྲུག་པའི་ཚེས་21ལ་འཆར་ལོ་ཕྱི་ཟླ་དྲུག་པ་བདུན་པ་གང་རུང་ནང་བརྟན་བཞུགས་འབུལ་འཐུས་བཀའ་འཁྲོལ་ཞུ་སྙན་ཕུལ་འབྱོར་བྱུང་བར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལྷ་སྙན་སྒྲོན་འབུལ་ཞུས་པར། 2007ཟླ་བ་གསུམ་པའི་ཚེས་19ཉིན་སྤྱི་སྤྱོད་འགྲུབ་ཀྱི་ཡོད་པ། དེ་ཉིན་བརྟན་བཞུགས་འབུལ་འཐུས་བཀའ་སྤྱི་ཕེབས་བྱུང་སོང་བ། དེ་ལུགས་གོ་སྒྲིག་གནང་ཕྱོགས་ཡོད་པ་དགོངས་འཇགས་ཞུ། སྐུ་སྒེར་ཡིག་ཚང་ནས་2006ཟླ་བ་དྲུག་པའི་ཚེས་28ལ་ཕུལ་ཞེས། དེ་ནས་ཡང་སྤྱི་ལོ་2007ཟླ་བ་དང་པོའི་ཚེས་29འི་ཉིན་མོ་དེ་ཡང་དཔལ་ལྡན་སྐུ་སྒེར་ཡིག་ཚང་ནས་བཀའ་ཡིག་ཕེབས་ཡ་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་སྐེག་དངོས་གཞིའི་སྐབས་སུ་བརྟན་བཞུགས་འབུལ་མཁན་མང་པོ་ཡོད་སྟབས། མཛད་བྲེལ་དབང་གིས་སྡེ་ཚན་སོ་སོར་དུས་ཚོད་ཟུར་དུ་བསྩལ་རྒྱུ་སྐུ་ངལ་ཆེ་སྟབས། མངའ་རིས་སྤྱི་མཐུན་ཚོགས་པ་དང་སྟོད་སྐྱིད་དབུས་སྤྱི་ཁྱབ་ལྷན་ཚོགས་གཉིས་མཉམ་དུ་འབུལ་དགོས་བཀའ་སྤྱི་ཕེབས་བྱུང་བ་དགོངས་འཇགས་འཚལ། སྐུ་སྒེར་ཡིག་ཚང་ནས་2007ཟླ་བ་དང་པོའི་ཚེས་29ལ། དེ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་ཆེད་དུ། བརྟན་བཞུགས་མ་འབུལ་གོང་ལ་ཞབས་བརྟན་ཞུ་སྒོ་ཁག་དཔལ་ས་སྐྱ་སྐྱབས་མགོན་གོང་མ་ཁྲི་འཛིན་རྡོ་རྗེ་འཆང་ཆེན་པོ་མཆོག་ལ་ཐུགས་དམ་སྐྱབས་འཇུག་ཞུས་པའི་ཕྱིར་ཕེབས་སུ། གནས་འདིར་བརྟན་བྱས་གནང་འབྱོར་བཞིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཞབས་པད་བསྐལ་པ་རྒྱ་མཚོར་བརྟན་པའི་སླད། མངའ་རིས་སྤྱི་ནས་བརྟན་བཞུགས་བསྟར་འབུལ་གནང་རྒྱུར་འགལ་རྐྱེན་མི་འབྱུང་ཞིང་། སྒྲ་ལྡན་ལེགས་སྒྲིག་འབྱུང་ཕྱིར་གྲོལ་མཆོག་སྟོང་ཚར་དང་། དཔལ་ལྡན་ལྷ་མོའི་བསྐང་བ་ཁྲི་ཚར། འབུམ་རྒྱས་འབྲིང་བསྡུས་གསུམ་བདག་འདོན། འདི་ནས་ཀྱང་ཐུགས་བཞེད་ཇི་བཞིན་འགྲུབ་པའི་སྨོན་འདུན་གང་ཟབ་ཞུ། ཅེས་མཛད་ན་ལེགས། སྤོག་ར་པད་མ་ཚལ་དཔལ་ས་སྐྱའི་གཙུག་ལག་སློབ་གཉེར་ཁང་ནས་ས་སྐྱ་ཁྲི་འཛིན་པས་2006ཟླ་བ་བརྒྱད་པའི་ཚེས་27དགེ་བ་ལ། བརྟན་བཞུགས་མ་ཕུལ་གོང་དུ་སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་ལ་ཐུགས་དམ་ཞུས་དོན་ལྟར། སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་མཆོག་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་སྐུ་ཚེ་ཚེ་སྒྲུབ་གནང་བའི་སྐོར་ལ་ཕྱག་བྲིས་འདི་འདྲ་ཞིག་ཕེབས་ཤག་མཁྱེན་རྒྱལ་དཔལ་ལྡན་དད་དམ་མཚུངས་མེད་མངའ་རིས་བརྟན་བཞུགས་ཐེངས་གཉིས་པའི་གོ་སྒྲིག་ཚོགས་ཆུང་གི་དབུ་འཛིན་རྣམ་པ་ལྷན་དྲུང་དུ་གུས་འབུལ། དེ་ནས་གནས་འདིར་ཕེབས་གསལ་བཞིན་གུས་པ་༧གོང་ས་༧སྐྱབས་མགོན་རྒྱལ་དབང་རྡོ་རྗེ་འཆང་ཆེན་པོ་མཆོག་དགུང་གྲངས་73དུ་ཕེབས་པའི་དགུང་སྐེག་ལ་མངའ་རིས་བརྟན་བཞུགས་ཐེངས་གཉིས་པར་བཅར་དགོས་ཕེབས་པར་དེ་དོན་དགའ་དད་སྤྲོ་གསུམ་ཐོག་བཅར་འཐུས་ཞེས་སྣེ་ལེན་འབུལ་ལམ་ཞུས་པ་དང་ཆབས་ཅིག་སྤྱི་ལོ་2007ཟླ་བ་དང་པོའི་ཚེས་9ཉིན་རང་གནས་ཐུབ་བསྟན་མདོ་སྔགས་ཆོས་གླིང་ནས་ཐད་འཕུར་ཐོག་ཨུ་རྒྱན་དུས་གསུམ་མཁྱེན་པ་པདྨ་ཀ་ར་འཆི་མེད་ཚེ་ཡི་དངོས་གྲུབ་བརྙེས་པའི་གནས་མཆོག་ཚེ་བྲག་མ་ར་ཏི་ཀར་ཆེད་བཅར་གྱིས་ལྷར་བཅས་སྲིད་ཞིའི་གཙུག་ནོར་༧གོང་ས་༧སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་བརྟན་དུ་སྐུའི་བླ་གཟའ་དང་བསྟུན་སྒྲོལ་དཀར་ཡིད་བཞིན་འཁོར་ལོ་འཆི་མེད་འཕགས་མའི་སྙིང་ཐིག་གི་སྒོ་ནས་ཟླ་བ་གཅིག་དང་ཕྱེད་ཀའི་རིང་སྐུ་ཚེ་ཚེ་སྒྲུབ་གནད་སྨིན་ཞུ་སྐུལ་དང་བཅས། དེ་ལན་ནས་སྐུལ་མ་གནང་དོན་ཞབས་བརྟན་གསོལ་འདེབས་ཀྱང་གསར་བསྒྲིགས་སྐབས་དེར་རྨི་ལྟས་བཟང་པོ་རེ་ཞིག་རྨིས་པའི་རྐྱེན་གྱིས་སྐྱབས་མགོན་ཡིད་བཞིན་ནོར་བུ་ཞབས་པད་སྲིད་མཐར་བརྟན་པའི་དགེ་མཚན་དུ་བསམ། རང་ཉིད་བློ་བདེའི་དགའ་སྤྲོའི་གདེང་སྤོབས་ཐོབ་པར་རང་བཞིན་འབབ་ཞུས་དང་། དེ་ནས་བལ་ཡུལ་བརྒྱུད་བཞུགས་སྒར་དུ་ཆེད་བཅར་ཐོག་སླར་ཡང་གུས་ཕྱག་བསྣམས་ནས་ཉིན་ཞག་བདུན་རིང་སྐུ་ཚེ་ཚེ་སྒྲུབ་གཟབ་རྒྱས་ཞུས་ཏེ། ཕྱི་ཟླ་གསུམ་པའི་ཚེས་19ཉིན་༧གོང་ས་མཆོག་ལ་བརྟན་བཞུགས་གཟབ་རྒྱས་འབུལ་ལམ་ཞུས་སྐབས། དེར་གུས་རང་ནས་ཀྱང་མཎྜལ་རྟེན་གསུམ་འདེགས་འབུལ་དང་འབྲེལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་གི་སྐྱེ་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་ཞབས་ཟུང་བོད་ཀྱི་གྲུབ་ཐོབ་ཆེན་པོ་ཐང་སྟོང་རྒྱལ་པོ་ལྟར་དགུང་གྲངས་125བཞུགས་སུ་གསོལ་བའི་གསོལ་འདེབས་སྨོན་ལམ་སྙིང་ཁོང་རུས་པའི་གཏིང་ནས་ཞུས་ཤིང་། མགོན་པོ་གང་ནས་ཀྱང་དགྱེས་མཉེས་ཆེན་པོས་སེར་སྐྱ་ཕོ་མོ་ཡོངས་ལ་དམིགས་བསལ་ཞལ་བཞེས་བཀའ་སློབ་ཀྱང་སྐལ་བཟང་སྙིང་གི་བདུད་རྩིར་སྩལ་ཐོབ། སྐབས་དེའི་མཛད་སྒོ་སྒྲ་ལྡན་ལེགས་གྲུབ་དགའ་སྤྲོའི་ཐོག་གྲུབ་པ་ལགས་པས། གནས་སྙན་རགས་བསྡུས་སུ་འབུལ་ལམ་ཞུས་པ་རྣམ་མཁྱེན་ཆོས་ལོངས་ཆེན་པོར་མངའ་བ་འཚལ་ཞུ། ཤར་ཁུམ་རྫ་རོང་ཐུབ་བསྟན་མདོ་སྔགས་ཆོས་གླིང་ནས་གུས་ཞྭ་མདེའུ་འཁྲུལ་ཞིག་མཁན་མིང་འགྱུར་མེད་ངག་དབང་ཆོས་ཀྱི་བློ་གྲོས་པས་སྤྱི་ལོ་2008། ས་བྱི་ཟླ་བ་8པའི་ཚེས་10བཟང་པོར་ཕུལ། བརྟན་བཞུགས་བསྟར་འབུལ་དང་འབྲེལ་ནས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་མཆོག་གིས་རྒྱལ་བའི་ཞབས་བརྟན་བརྩམས་གནང་མཛད་པ་འདི་ལྟར། སྲིད་ཞིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་རྡོ་རྗེ་འཆང་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་ཆེན་པོའི་ཞབས་བརྟན་གསོལ་འདེབས་འཆི་མེད་འདོད་འཇོའི་སྒྲ་དབྱངས་ཞེས་བྱ་བ་བཞུགས་སོ། ཨོཾ་སྭ་སྟི། གདོད་མའི་མགོན་པོ་ཐུབ་དབང་ཉི་མའི་གཉེན། ཚེ་འོད་དཔག་མེད་འཕགས་མ་བཛྲའི་མཚན། ཡིད་བཞིན་འཁོར་ལོ་འཆི་མེད་པདྨ་སོགས། འཆི་མེད་ཚེ་བརྒྱ་རྒྱ་མཚོས་དགེ་ལེགས་སྩོལ། འཇམ་མགོན་ལུགས་བཟང་ས་གཞི་རབ་གཙང་ངོགས། ཐུབ་བསྟན་རིས་མེད་མེ་ཏོག་བཀྲ་ཚུལ་སྟོན། རྒྱལ་ཀུན་སྤྱི་གཟུགས་མཚན་དཔེའི་དཔལ་ལྡན་སྐུ། གཟི་བརྗིད་རྒྱལ་པོའི་མཆེད་ཟླར་འཚོ་གཞེས་གསོལ། ཆོས་ཕུང་བརྒྱད་ཁྲི་ངག་ལ་དབང་འབྱོར་བའི། བློ་གྲོས་བུམ་བཟང་མེ་ལོང་ཡེ་ཤེས་ཀྱིས། བསྟན་འཛིན་རྒྱ་མཚོའི་གཙུག་གི་དེད་དཔོན་ཟུང་། འགག་མེད་ཚངས་དབྱངས་སྒྲོག་ཕྱིར་ཞབས་བརྟན་གསོལ། ཤེས་བྱ་མ་ལུས་ཀུན་མཁྱེན་དགོངས་ཀློང་ལས། བརྩེ་བ་ཆེན་པོས་སྒྲིབ་པ་གསུམ་གྱི་མགོན། སྤྲོས་པ་ཡོངས་བྲལ་བདེ་ཆེན་འོད་གསལ་ཐུགས། མི་གཡོ་རྟག་བརྟན་རྡོ་རྗེར་གསོལ་བ་འདེབས། འཛམ་གླིང་སྤྱི་དང་ཁ་བ་རི་པ་ཡི། སྐྱབས་མགོན་ཕྱག་ན་པདྨོ་ངུར་སྨྲིག་འཛིན། གླིང་ཀུན་ཞི་བདེར་དབང་བསྒྱུར་ཡོན་ཏན་གྱིས། གང་འདུལ་དབུགས་དབྱུང་སྩོལ་སླད་ཞབས་བརྟན་གསོལ། མ་ལུས་རྒྱལ་ཀུན་ཐུགས་བསྐྱེད་རྒྱ་མཚོའི་འཇིངས། སྙིང་སྟོབས་ཕྲག་པ་གཅིག་ཏུ་ཁུར་བཟོད་པའི། སྲིད་ཞིའི་རྣམ་ཐར་མཚུངས་པ་མེད་པའི་སྡེས། རླབས་ཆེན་འཕྲིན་ལས་སྐྱོང་ཕྱིར་ཞབས་བརྟན་གསོལ། དེ་ལྟར་མི་ཕྱེད་སྙིང་ནས་གསོལ་བཏབ་པས། ཆོས་ཅན་ཆོས་ཉིད་རྟེན་འབྲེལ་བདེན་སྟོབས་དང་། ཡེ་ཤེས་སྤྱན་ལྡན་བཀའ་སྡོད་འཕྲིན་ལས་ཀྱིས། ཡོངས་སུ་འགྲུབ་པའི་བཀྲ་ཤིས་ཀུན་ཁྱབ་ཤོག། ཅེས་པའང་རང་ཅག་གངས་ཅན་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། སྐྱབས་མགོན་རྒྱལ་དབང་རྡོ་རྗེ་འཆང་ཐམས་ཅད་མཁྱེན་པ་ཕྱག་ན་པདྨོ་སྐུ་ཕྲེང་14པ་ཆེན་པོ་མཆོག་དགུང་གྲངས་73གྱི་དགུང་སྐེག་དངོས་གཞིའི་སྐབས། མངའ་རིས་སྤྱི་མཐུན་ཚོགས་པའི་བརྟན་བཞུགས་གོ་སྒྲིག་ཚོགས་གཙོ་ཚོགས་མི་ཐུན་མོང་ནས་ལྷ་རྫས་རྟེན་བཅས་བརྟན་བཞུགས་གསོལ་འདེབས་ཤིག་གསར་རྩོམ་དགོས་ཞེས་སྐུལ་མ་གནང་བ་མ་ཟད། རང་ཉིད་ཀྱང་དགོད་བྲོ་ཆེན་པོས་བཏེགས་ཏེ། བརྟན་བཞུགས་གསོལ་འདེབས་འཆི་མེད་རྡོ་རྗེའི་སྒྲ་དབྱངས་ཞེས་པ་འདི་ཡང་ཨུ་རྒྱན་དུས་གསུམ་མཁྱེན་པ་པདྨ་ཀ་ར་འཆི་མེད་རྡོ་རྗེའི་སྐུར་བཞེངས་པའི་གནས་མཆོག་ཚེ་བྲག་མ་ར་ཏི་ཀར་རྒྱལ་བའི་དབང་པོ་གང་གི་སྐུ་ཚེ་ཚེ་སྒྲུབ་སྒྲུབ་བཞིན་སྐབས། བོད་རྒྱལ་ལོ་2133མེ་ཁྱི་རྒྱལ་ཟླའི་དཀར་ཕྱོགས་ཀྱི་རྒྱལ་བ་དང་པོའི་ཉིན། མགོན་པོ་གང་གི་ཐུགས་རྗེའི་གྲིབ་བསིལ་དུ་འཁོད་པའི་གུས་སློབ་འབངས་ཆུང་རྫ་རོང་ཞྭ་མདེའུ་འཁྲུལ་ཞིག་མཁན་མིང་ཤཱཀྱའི་དགེ་སྦྱོང་། ཀུན་རྨོངས་པ་འགྱུར་མེད་ངག་དབང་ཆོས་ཀྱི་བློ་གྲོས་སུ་འབོད་པས། སྙིང་ནས་གདུང་ཤུགས་དྲག་པོས་གསོལ་བ་འདེབས་བཞིན་དུ་བྲིས་པ་དེ་བཞིན་འགྲུབ་པར་རྒྱལ་བ་སྲས་དང་བཅས་པས་བྱིན་གྱིས་བརླབ་ཏུ་གསོལ། སརྦ་མངྒ་ལམ། སྐྱབས་རྗེ་རྫ་རོང་ཞྭ་མདེའུ་འཁྲུལ་ཞིག་འགྱུར་མེད་ངག་དབང་ཆོས་ཀྱི་བློ་གྲོས་རིན་པོ་ཆེ་མཆོག་ནས་སྐྱབས་རྗེ་ཤངས་པ་རིན་པོ་ཆེར་མངའ་རིས་བརྟན་བཞུགས་ཐེངས་གཉིས་པའི་སྐབས་སུ་མཎྜལ་ལྗགས་བཤད་གནང་སྐོར་གྱི་ཕྱག་ཡིག་ཕེབས་པ། མཁྱེན་རབ་མཚུངས་བྲལ་བདེ་སྟོང་རབ་ཡངས་སྟོད་མངའ་རིས་སྤྱི་ཚོགས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་རྣམ་པ་ལྷན་དྲུང་དུ་བཏབ་གསོལ། དེ་ནས་ཕྱི་ལོ་2006ཟླ་བ་9པའི་ཚེས་15འཁོད་པའི་ཕྱག་བྲིས་དང་ལྷ་རྫས་བཅས་འདིར་ཕྱི་ཟླ་10པའི་ཚེས་9ཉིན་སོན་གསལ། འཛམ་གླིང་ཞི་བདེའི་དེད་དཔོན་གངས་ཅན་མགོན་པོ་ལྷ་མིའི་རྣམ་འདྲེན་སྐྱབས་མགོན་ཕྱག་ན་པདྨོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགུང་གྲངས་73ཕེབས་པར། མངའ་རིས་གཞིས་བྱེས་མི་མང་ཐུན་མོང་ནས་ཕྱི་ལོ་2007ཟླ་བ་3པའི་ཚེས་19ཉིན་བརྟན་བཞུགས་རྒྱས་པ་ཞིག་འབུལ་གནང་སྐབས། གུས་ནས་སྐུ་ཚེ་ཚེ་སྒྲུབ་དང་མཎྜལ་རྟེན་གསུམ་འདེགས་འབུལ་དུ་བཅར་དགོས་ཕེབས་པར། ཁྱེད་རྣམ་པའི་ཐུགས་བསྐྱེད་རླབས་ཆེན་དེ་ལྟའི་མཆོད་སྤྲིན་སྤྲོ་བར་རྗེས་སུ་ཡི་རང་ཙམ་མིན་དང་འབྲེལ། བཅར་ཆོག་ཀྱང་གུས་བགྲང་བྱ་84ཉེ་བར་བརྟེན་ མཎྜལ་སོགས་འབུལ་སྐོར། སྐྱབས་མཆོག་ཤངས་པ་རིན་པོ་ཆེར་ནང་གནས་ཕུལ་བ་ནས་མཁྱེན་རྒྱུ་བཅས་ཟབ་ཀློང་དུ་མངའ་བ་བཅས། རྟེན་བཀྲ་ཤིས་བདེ་ལེགས་བཅས་རྫ་རོང་ཞྭ་དེའུ་པ་འཁྲུལ་ཞིག་མཁན་མིང་གིས་གྱི་ན་བས། ཕྱི་ལོ་2006ཟླ་བ་10པའི་ཚེས་11བཟང་པོར། དེ་ནས་ད་ལྟ་རྫ་རོང་ཐུབ་བསྟན་སྨིན་གྲོལ་མདོ་སྔགས་ཆོས་གླིང་འདུས་སྤྱི་ནས་ཨ་ནི་ཞབས་རིམ་སྒྲུབ་པའི་གི་སྦྱོང་ཚན་འདི་འདྲ་ཞིག་གསལ་བཞག། དད་དམ་མཚུངས་མེད་མངའ་རིས་སྤྱི་མཐུན་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཐེངས་གཉིས་པའི་ཚོགས་གཙོ་ཐུན་མོང་ནས་སྤྱི་ལོ་2006ཟླ་བ་11པའི་ཚེས་24ཉིན་མངའ་རིས་གཞིས་བྱེས་གཉིས་ནས་སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་དགུང་གྲངས་73དགུང་སྐེག་ཆེད་དུ་དམིགས་ཏེ་སྐུ་ཚེ་ཞབས་པད་བརྟན་བཞུགས་རྒྱས་པ་དང་འབྲེལ་སྒྲོལ་ཆོག་སྟོང་ཚར་སྒྲུབ་དགོས་གསུང་དོན་བཞིན། དེ་ལྟར་རྗེས་སུ་ཡི་རང་ཆེད་སྨིན་སྒྲུབ་ཞུས་ཟིན་པའི་སྒྲུབ་ཐོ་འབྱོར་ལེན་ཆབས་ཅིག་ཏུ་རྫ་རོང་ཐུབ་བསྟན་སྨིན་གྲོལ་མདོ་སྔགས་ཆོས་གླིང་འདུས་སྤྱི་ཐུན་མོང་ནས། སྤྱི་ལོ་2006ཟླ་བ་11པའི་ཚེས་26ཉིན་ཕུལ་ཞེས་གསལ་འདུག། དེ་ནས་ད་ལྟ་སྤོག་ར་བཀྲ་ཤིས་དཔལ་སྐྱིད་ཀྱི་གཞིས་དགོན་ནས་ཨ་ནི་ཞབས་རིམ་སྒྲུབ་པའི་གི་ད་ལྟ་སྙན་ཐོ་དེ་འདྲ་ཞིག་འདུག། མཁྱེན་ལྡན་མཚུངས་མེད་དབུས་མངའ་རིས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཐེངས་གཉིས་པའི་ཚོགས་གཙོ་མཆོག་ལ་ཆེད་ཞུ། སྤྱི་ལོ་2006ཟླ་བ་11པའི་ཚེས་14ཉིན་མངའ་རིས་གཞིས་བྱེས་གཉིས་ནས་སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་དགུང་གྲངས་73དགུང་སྐེག་ཆེད་དུ་དམིགས་ཏེ་བརྟན་བཞུགས་ཀྱི་རྟེན་འབྲེལ་ལེགས་འགྲིག་འབྱུང་ཕྱིར་འདི་ག་བྱང་ཆུབ་ཆོས་གླིང་འདུས་སྤྱིར་ཞབས་རིམ་སྨིན་སྒྲུབ་ཆེད་བཀའ་ཕེབས་དོན་བཞིན་འདུས་ཚོགས་ནས་སྤྱི་ལོ་2006ཟླ་བ་11པའི་ཚེས་25ཉིན་འབུམ་རྒྱས་བསྡུས་འབྲིང་གསུམ་བདག་དོན་ལེགས་གྲུབ་བྱུང་བའི་འབྱོར་ལན་དུ། གཞིས་དགོན་བྱང་ཆུབ་ཆོས་གླིང་འདུས་སྤྱིའི་ལས་ཁུངས་ཕྱི་ལོ་2006ཟླ་བ་12པའི་ཚེས་25ལ་ཕུལ་ཞེས་གསལ་འདུག། བརྟན་བཞུགས་དང་འབྲེལ་ནས་དགའ་ལྡན་དར་རྒྱས་གླིང་གྲྭ་ཚང་གི་ཨ་ནི་སྒྲུབ་ཐོ་དེ་འདྲ་ཞིག་འདུག། མངའ་རིས་སྤྱི་མཐུན་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནས་གནང་གནས་འབྱོར་དོན། མངའ་རིས་གཞིས་བྱེས་གཉིས་མི་མང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོར་བརྟན་བཞུགས་རྒྱས་པ་ཞིག་འབུལ་འཆར་བརྟེན། སྔོན་འགྲོའི་ཞབས་རིམ་ཆེད་དཔལ་ལྡན་ལྷ་མོའི་བསྐང་བཤགས་ཁྲི་ཚར་ཞིག་སྨིན་སྒྲུབ་དགོས་གསུང་དོན་བཞིན། ཤྲི་རི་དར་རྒྱས་གླིང་འདུས་ཚོགས་ནས་གོང་གསལ་ཉིན་10རིང་ཞབས་རིམ་རྣམས་གྲྭ་ཚང་སོགས་གསོག་སྒྲུབ་ཞུས་པའི་སྒྲུབ་ཐོར་དར་གླིང་འདུས་སྤྱི་ནས་ཕྱི་ལོ་2006ཟླ་བ་11པའི་ཚེས་30ལ་ཞེས་གསལ་འདུག། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མངའ་རིས་གཞིས་བྱེས་གཉིས་ཀྱི་བརྟན་བཞུགས་ཚོགས་ཆུང་སྐབས་གཉིས་པའི་གི་སྐབས་ལ་ཞབས་བརྟན་སྒྲུབ་པ་འདི་འདི་འདྲ་རེད་ཤག། རྒྱལ་བའི་ཞབས་བརྟན་གྲངས་གསོག་2,037,952། སྒྲོལ་བསྟོད་གྲངས་ས་ཡ་22། ཆིག་འབུམ་ཉིས་ཁྲི་ཉིས་སྟོང་ཉིས་བརྒྱ་90། ཤེར་སྙིང་གཟུངས་སྔགས་གྲངས་གསོག་8,080,122། སྒྲོལ་མའི་གཟུངས་སྔགས་གྲངས་8,030,566། དམིགས་བརྩེ་མ་གྲངས་1212། ཐུབ་པའི་གཟུངས་སྔགས་གྲངས་3,042,205། ཚེ་ལྷ་རྣམ་གསུམ་ཆུ་ཚ་གྲངས་5158། རླུང་ཚ་གྲངས་16047། མཆོད་རྟེན་ཆུ་ཚ་གྲངས་11924། བདེན་ཚིག་སྨོན་ལམ་གྲངས་5113། བོད་སྐྱོང་ལྷ་སྲུང་འཕྲིན་བསྐུལ་གྲངས་29920། ཤེས་རབ་སྙིང་པོ་གྲངས་200,640། སྒྲོལ་བསྟོད་རྒྱས་པ་གྲངས་ས་ཡ་2,702,520། བསམ་པ་ལྷུན་གྲུབ་གྲངས་78350། དུས་གསུམ་སངས་རྒྱས་གྲངས་18000། དམ་ཚིག་རྡོ་རྗེ་གྲངས་97900། རི་མགོ་མཐོ་སར་སྐུ་རླུང་དར་འཛུགས་གང་མང་ཞུས་པ་དང་། ཨ་ནི་བལ་ཡུལ་མཆོད་རྟེན་རྣམ་གསུམ་ལ་དར་འཛུགས་དང་དབུ་དཀར་སྒྲོན་འབུལ་ཞུས་པ་དེ་འདྲ་གནང་བཞག། མངའ་རིས་གཞིས་བྱེས་གཉིས་ཀྱི་བརྟན་བཞུགས་སྐབས་ཀྱི་འབུལ་བ་ཇི་འབུལ་ཞུས་པ་ཡིན་ན་འདི་ལྟར། བཞུགས་ཁྲིའི་ཁྲི་རྗེས་བསྟན་དཀར་རྡོ་རྗེ། སྐུ་རྒྱབ་ཀློང་གྲྭ་སྟེང་དམར་ཆ་གཅིག། འབོལ་ཆེན་སྟེང་ཁེབས་ཆ་གཅིག། བཞུགས་གདིང་གཅིག། འབོལ་ཆེན་མཐོན་མཐིང་སྐལ་བཟང་མེ་ཏོག་རི་མོ་ཅན་དཀར་པོ་ཁ་10། ལྗང་གུ་ཁ་10། དམར་པོ་ཁ་10། སེར་པོ་ཁ་10། སྔོན་པོ་ཁག་10། བསྡོམས་ཁག་50་ཐམ་པ། སྐུ་རྟེན། གསེར་ཟངས་ལས་གྲུབ་པའི་ཚེ་ལྷ་རྣམ་གསུམ་གྱི་རྟེན་གཙོ་ཚེ་དཔག་མེད་ཐོག་བརྩེགས་ཨིན་ཅི་36་ཅན་གཅིག་དང་། སྒྲོལ་དཀར་དང་རྣམ་རྒྱལ་མ་ཐོག་བརྩེགས་ཨིན་ཅི་18་ཅན་རེ་རེ། ཚེ་དཔག་མེད་སྐུ་གསེར་ཟངས་ལས་གྲུབ་པ་ཨིན་ཅི་12་ཅན་གཅིག། གསེར་ཟངས་ལས་གྲུབ་པའི་ཐུབ་དབང་སྐུ་ཐོག་བརྩེགས་ཨིན་ཅི་6་ཅན་གྲངས་141། གསེར་ཟངས་ལས་གྲུབ་པའི་གུ་རུའི་སྐུ་ཐོག་བརྩེགས་ཨིན་ཅི་18་ཅན་བཞི། གསེར་ཟངས་ལས་གྲུབ་པའི་སྟོན་པའི་སྐུ་ཨིན་ཅི་12་ཅན་གཅིག། གསེར་ཟངས་ལས་གྲུབ་པའི་འཇམ་པའི་དབྱངས་ཀྱི་སྐུ་ཨིན་ཅི་8་ཅན་གཅིག། ཚེ་དཔག་མེད་སྐུ་ཨིན་ཅི་15་ཅན་གཅིག། རྗེ་བཙུན་སྒྲོལ་མའི་སྐུ་ཐང་གཅིག། སྤྱན་རས་གཟིགས་ཀྱི་སྐུ་ཐང་གཉིས། སྟོན་པ་བདེ་བར་གཤེགས་པའི་སྐུ་ཐང་གཅིག། རྗེ་བཙུན་སྒྲོལ་ལྗང་གི་སྐུ་ཐང་གཅིག། གསུང་རྟེན་དུ། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པོད་གྲངས་110་མེད་གཅིག། གསུང་རྟེན་འབུམ་པོད་16། མདོ་སྡེ་བསྐལ་བཟང་པོད་བཞི། བརྒྱད་སྟོང་པོད་གསུམ། གཟུངས་བསྡུས་པོད་གཉིས། ཚེ་གཟུངས་པོད་གཅིག། བཀའ་ཐང་སྡེ་ལྔ་པོད་གཅིག། ཤེར་ཕྱིན་པོད་གཅིག། ཐུགས་རྟེན་དུ་ཐུགས་རྟེན་བཀའ་གདམས་མཆོད་རྟེན་ཨིན་ཅི་18་ཅན་གཉིས། རྣམ་རྒྱལ་མཆོད་རྟེན་གསེར་ཟངས་ལས་གྲུབ་པ་ཨིན་ཅི་18་ཅན་གཉིས། དངུལ་གྱི་མཎྜལ་ཏོ་ལ་180་གསེར་ཚགས་ཅན་གཅིག། དངུལ་གྱི་མཎྜལ་ཏོ་ལ་100་ཅན་གསེར་ཚགས་ཅན་གཅིག། ཟངས་ཀྱི་མཎྜལ་སྔོན་རྩིས་ཅན་གཅིག། གསེར་ཟངས་ལས་གྲུབ་པའི་བཀའ་གདམས་མཆོད་རྟེན་ཨིན་ཅི་12་ཅན་གཅིག། བྱང་ཆུབ་མཆོད་རྟེན་ཨིན་ཅི་8་ཅན་གཅིག། ཡོན་ཏན་གྱི་རྟེན་དུ་ནོར་བུ་མེ་འབར་ངོ་མཚར་ཁྱད་པར་དུ་འཕགས་ཤིང་གསེར་དངུལ་ཕ་ལམ་པད་རག་སོགས་རིན་པོ་ཆེ་སྣ་ཚོགས་ལས་གྲུབ་པ་གཅིག། དངུལ་གྱི་མཎྜལ་ལག་འཁོར་ཏོ་ལ་125་ལས་གྲུབ་པ་གསེར་ཚགས་ཅན་གཅིག། ཕྲིན་ལས་ཀྱི་རྟེན་དུ་དཔལ་འཁོར་ལོ་སྡོམ་པའི་སྐུའི་གནས་ཀྱི་ལྟེ་བ་གངས་དཀར་གྱི་རྒྱལ་པོ་ཏི་སེ་རིན་ཆེན་བདག་ཉིད་ལས་གྲུབ་པ་ཨིན་ཅི་18་ཅན་གཅིག། དུང་དཀར་གཡས་འཁྱིལ་ཆ་གཅིག། གསེར་དངུལ་སོགས་ལས་གྲུབ་པའི་གཡུ་བྱུར་ཁྲ་ཅན་བཀྲ་ཤིས་པའི་རྫས་བརྒྱད། གསེར་ཟངས་ལས་གྲུབ་པའི་རིན་ཆེན་སྣ་ལྔའི་ཁྲ་ཅན་བཀྲ་ཤིས་རྟགས་བརྒྱད་བརྒྱད། གསེར་ཟངས་ལས་གྲུབ་པའི་རྒྱལ་སྲིད་སྣ་བདུན། དངུལ་ཏོ་ལ་39་ལས་གྲུབ་པའི་ཚེ་བུམ་གསེར་ཚགས་ཅན་གཅིག། གཞན་ཡང་། ན་བཟའ་སྣམ་སྦྱར། སྐུ་མཆོད། སྐུ་ཤམ། སྐུ་འགག། སྐུ་གཟན། དབུ་ཞྭ་པཎ་ཞྭ། ལྷུང་བཟེད་འབུལ་སྡུད། འཁར་གསིལ་འབུལ་སྡུད། འཁོར་ལོ་རྩིབས་སྟོང་འབུལ་སྡུད། གསེར་གྱི་ཚིགས་ཁེབས་ཁྲ་ཅན་ག་རམ་ལྔ་དང་། མེ་ལི་ག་རམ་ལྔ་ཅན་གཅིག། གསེར་ཊམ་ཆེ་ཆུང་13། གསེར་མུ་མེན་རྡོག་གཅིག། གསེར་མུ་མེན་ར་ཆེ་ག་རམ་300། གསེར་གྱི་ཚིགས་ཁེབས་གཅིག། གསེར་གྱི་ཨ་ལོང་ཁྲ་ཅན་གཅིག། གསེར་ཏོ་ལ་གཅིག། དངུལ་ཀོང་གསེར་ཚགས་ཅན་ཏོ་ལ་100་ཅན་གཅིག། དངུལ་གྱི་མཆོད་ཀོང་ཏོ་ལ་30་ཅན་གཉིས། དངུལ་ཀོང་ཏོ་ལ་52་ཅན་སྐལ་བཟང་མཆོད་ཀོང་གཅིག། དངུལ་ཀོང་ཏོ་ལ་43་གསེར་ཚགས་ཅན་གཅིག། སྐེ་རྒྱན་གཡུ་བྱུར་མུ་ཏིག་ཅན་ཏོ་ལ་དགུ་དང་ག་རམ་ལྔ་ཅན་གྱི་ཕྲེང་སྐོར་གཅིག། དངུལ་གྱི་ལག་དུང་ཆུང་ངུ་ཆ་གཅིག། དངུལ་རྙིང་ལས་གྲུབ་པའི་ལག་དུང་གཅིག། དངུལ་གྱི་སྲོག་ཕྱིར་བྱུ་རུའི་ཁྲ་ཅན་གཅིག། གསེར་ཟངས་ལས་གྲུབ་ཅིང་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཅན་གྱི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་སྒྲོམ་རང་འགྲིག་གཅིག། རྒྱ་གར་སྒོར་མོ་དངུལ་ཀྲམ་13། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་ཀྲམ་དཀར་111། གཡུ་ཁྲ་ཆེ་ཆུང་72། གཡུ་ཞིབ་ཀི་ལོ་ཕྱེད་ཀ། བྱུ་རུ་ཏོ་ལ་12། མུ་ཏིག་ཏོ་ལ་10། ཨིནྡྲ་ནི་ལའི་ག་རམ་100། སྤོས་ཤེལ་རྙིང་པ་རྡོག་གཉིས། བྱུ་ཞིབ་ག་རམ་600། གཡུ་ཞིབ་ཀི་ལོ་ཕྱེད་ཀ། བཞུགས་གདན་པདྨ་ཙན་དན་གསེར་ལེགས་571། གོས་ཆེན་རྒྱ་སེ་ཁ་བཞི། ཤིང་མཛོད་མདུད་རྒྱ་ཅན་གསུམ་དྲུག་ཆ་གཅིག། པདྨ་ཙན་དན་ཤིང་མཛོད་མདུད་རྒྱ་ཅན་ཁ་གང་མ་གཅིག། ཨ་རུ་བ་རུ་སྐྱུ་རུ་ཕྱེ་མ་རྡོག་པོ་གསུམ། འབྲུ་རྡོག་པོ་གཅིག། གྲོ་རྡོག་པོ་གཅིག། མར་སྒམ་གཅིག། ཚྭ་རྡོག་པོ་གཅིག། ཇ་བག་ཆེན་རྡོག་པོ་གཅིག། མངའ་རིས་ཁམ་བུ་རྡོག་པོ་གཅིག། གྲོ་མ་རྡོག་པོ་གཅིག། ཕྱུ་ར་རྡོག་པོ་གཅིག། འབྲས་རྡོག་པོ་གཅིག། སྲན་མ་རྡོག་པོ་གཅིག། རྩམ་པ་རྡོག་པོ་གཅིག། མ་རྨོས་པའི་ལོ་ཏོག་རྡོག་པོ་གཅིག། གཡུ་ཡི་ཕོར་པ་གཅིག། མཛོད་ཀྱི་ཕོར་པ་གཅིག། ཟླ་བའི་རྡོ་ག་རམ་200། མཆོང་ག་རམ་100། དམིགས་བསལ་དྲན་རྟེན་མཚོན་སླད་རིང་བསྲེལ་དང་ཅུ་གང་མཚོ་ཉ་སོགས་ལས་གཏམས་པའི་ཁུག་མ་གཅིག། འབུལ་ཚོན་ཧིན་སྒོར་5555555་དང་པད་55། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་བཅས་འབུལ་གནང་མཛད་པ་རེད། བྱེས་གཉིས་ཀྱི་སེར་སྐྱ་མི་མང་སྤྱི་མགྲིན་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་རྒྱལ་ལོ་2134་རབ་བྱུང་17པའི་མེ་ཕག་ལོར་དགུང་གྲངས་དོན་གསུམ་གྱི་སྐུའི་དགུང་སྐེག་དངོས་གཞི་ཕེབས་པར་ཚུལ་ལྡན་གྱི་མཚན་མ་ཕྲ་མོ་ཙམ་ཡང་མི་བཞེས་པར་བསྟན་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་ཟབ་མོ་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་སླད་བརྟན་བཞུགས་རྒྱས་པ་འབུལ་བཞེས་ཀྱིས་བཀའ་བཞེས་ཟབ་མོ་བསྟོད་པ་དང་མཉམ་འབུལ་སྡུད་ཆོག་པ་སྤྱི་བོར་སྨིན་ཚུལ་བྱུང་དོན་བཞིན། སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་སྐུའི་ཚེ་སྒྲུབ་ཀྱི་དབུ་བཞུགས་སྔ་འགྱུར་བསྟན་པའི་གསལ་བྱེད་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་མཆོག་དང་། ཡོངས་གླིང་མཆོག་སྤྲུལ་རིན་པོ་ཆེ་རྣམ་གཉིས་དབུས་རྣམ་གྲྭ་ཆོག་གྲྭ་རྣམས་ནས་སྒྲུབ་ཞག་གནད་སྨིན་འབད་སྒྲུབ་སྔོན་སོང་གིས། བོད་རྒྱལ་ལོ་2134་མེ་ཕག་ཟླ་བ་དང་པོའི་ཚེས་30། སྤྱི་ལོ་2007་ཟླ་བ་གསུམ་པའི་ཚེས་19། གཟའ་སྐར་རྒྱལ་འཛོམས་ཉིན་མངའ་རིས་གཞིས་བྱེས་གཉིས་དང་། སྟོད་པ་སེར་སྐྱ་མི་མང་སྤྱི་མགྲིན་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། སྔ་འགྱུར་བསྟན་པའི་གསལ་བྱེད་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་མཆོག་དང་། ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་རྣམ་གཉིས་དབུ་བཞུགས་ཐོག་བརྟན་བཞུགས་རྒྱས་པ་བསྟར་འབུལ་དངོས་གཞིའི་ཉིན་སྔ་དྲོ་ཕྱག་ཚོད་6པའི་ཐོག་ཆོག་གྲྭ་འདུ་ཚོགས་ནས་སྐུའི་ཚེ་སྒྲུབ་གསུང་ཆོག་གནང་བཞིན་པ། སྔ་དྲོ་ཕྱག་ཚོད་8པའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་གཟིམ་སྒོ་ནས་རྣམ་གྲྭའི་སྤྱན་རྒྱ་དང་། མངའ་རིས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཐེངས་གཉིས་པའི་ཚོགས་གཙོ་ཡེ་ཤེས་རྒྱ་མཚོ་དང་། སྟོད་པའི་ཚོགས་གཙོ་བློ་གྲོས་བཟང་པོ་གཉིས་ནས་སྤོས་སྣེ་དང་། ཕོ་བྲང་གཟིམ་སྒོ་ནས་གཙུག་ལག་ཁང་བར་གྱི་ཕེབས་ལམ་གཡས་གཡོན་དུ་སྟོད་པ་དང་མངའ་རིས་ལུང་ཚན་གཞས་སྣ་འཁྲབ་སྟོན་པ་རྣམས་རུ་སྒྲིག་གིས་ཕྱག་ཏུ་མཇལ་དར་དང་བཅས་སྔོན་བསུས་གདན་དྲངས་ཏེ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་བཞུགས་ཁྲིར་ཞབས་སོར་འཁོད་དེ་བརྟན་བཞུགས་དངོས་གཞི་དབུ་ཚུགས་པ། ཐོག་མར་ཞལ་འདོན་རྒྱུན་ཆགས་གསུམ་པ་དང་། པཎ་གྲུབ་བཅུ་བདུན་གྱི་གསོལ་འདེབས། རྒྱལ་བའི་འཁྲུངས་རབས་གསོལ་འདེབས་གསུང་མུར་གསོལ་ཇ་ཞལ་འདེབས་འདེགས་བཞིན་པ། རིམ་བཞིན་བླ་མ་ལྷར་བསྐྱེད་ནས་མཐར་ཆགས་སུ་མཆོད་སྤྲིན་བསྟོད་པ་བཟླས་པ་བཅས་སོང་ནས། ཙཱ་རུའི་ཚོགས་འཁོར་ལ་ཐོག་མར་ཀུན་བཟང་མཆོད་སྤྲིན་གྱིས་བྱིན་གྱིས་བརླབས། བཟང་སྤྱོད་ཡན་ལག་བདུན་པ་གསུངས་རྗེས་ཙཱ་རུའི་ཚོགས་འཁོར་འབུལ་བཞེས་མཛད། དེ་ནས་གསོལ་འདེབས་མཎྜལ་གསུངས་ཏེ་མངའ་རིས་འཐུས་མི་དུང་དཀར་བསོད་ནམས་རྒྱ་མཚོ་ལགས་དང་སྟོད་པའི་འཐུས་མི་ཚེ་རིང་ལྷུན་གྲུབ་གཉིས་ནས་མཎྜལ་ཚོམ་བུ་ཟུར་འདེགས་ཞུས་ཏེ། ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་མཎྜལ་ལྗགས་བཤད་འབུལ་བཞིན་པ། ཨོཾ་སྭ་སྟི། བདེ་ལེགས་སུ་གྱུར་ཅིག། མཎྜལ་ཚོམ་བུ་འབུལ་བཞེས་སྐབས་འབུལ་དངོས་རྣམས་སྤྱན་ལམ་དུ་བསྟར། དགེ་ལེགས་མེ་ཏོག་རྒྱ་མཚོ་ཆར་དུ་བསྙིལ། ལྷ་མིའི་དྲང་སྲོང་རིག་འཛིན་ཚོགས་ཀྱིས། བསྟེན་ཏེ་ཞི་བར་འགྲོ་ལ་མ་གཡེལ་ཞིག། ཅེས་ཤིས་པར་བརྗོད་པའི་ངག་གི་མེ་ཏོག་ཕྱོགས་བརྒྱར་བཀྲམ་པས་སྔོན་བསུས་ཏེ་གླེང་བར་བྱ་བ་ནི། དེ་ཡང་ཇི་སྐད་དུ། བདག་ཅག་གངས་ཅན་ཞིང་གི་འགྲོ་བ་རྣམས། ཇི་སྲིད་འཁོར་བའི་ཕྱི་མཐའ་མ་རྫོགས། དེ་སྲིད་མཚུངས་པ་མེད་པའི་ས་གསུམ་གྱི། བདེ་གཤེགས་དཔལ་ལ་འཇུག་ཅིང་བརྟན་པར་བཞུགས། ཞེས་གསུངས་པ་ལྟར། འུ་ཅག་ཁ་བ་རི་པ་བ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། རབ་འབྱམས་རྒྱལ་བ་ཀུན་གྱི་མཛད་ཆེན་ས་གསུམ་གཅིག་ཏུ་སྤུངས་པའི་སྙིང་པོ། སྡོམ་བརྩོན་ངུར་སྨྲིག་འཆང་བ་རིགས་དང་དཀྱིལ་འཁོར་རྒྱ་མཚོའི་མངའ་བདག ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དོན་གྱི་སླད་དུ་མཚན་ནས་སྨོས། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོའི་ཞབས་པད་གསེར་གྱི་འཁོར་ལོའི་རྩིབས་སྟོང་འབར་བ། མི་ཕྱེད་གདོང་ལྔས་བཏེགས་པའི་རྡོ་རྗེའི་ཁྲི་འཕང་མངོན་མཐོའི་དྲུང་དུ། མགོན་པོ་གང་གི་སྐྱེ་བོ་བ། ཀུན་སྤངས་བོད་ལྗོངས་གཞིས་བྱེས་གཉིས་སུ་འཁོད་པའི་ལ་སྟོད་པ་དང་མངའ་རིས་སྤྱི་རྒྱ་ཡོངས་ནས་མི་ཕྱེད་རབ་ཏུ་དད་པའི་སྲིད་ན་རིང་བའི་རབ་དགའ་ལྷ་རེ་དང་ཀླུའི་ལོངས་སྤྱོད་དུས་གསུམ་དགེ་རྩ་རིན་ཆེན་མཎྜལ་བཟང་གསུམ་པོ་སྤུངས་ཏེ་སྐུ་གསུམ་ས་ལ་འདུད་པའི་ཕྱག་དང་བཅས་གསོལ་བ་ཕུར་ཚུགས་སུ་འདེབས་པའི་སྙིང་པོར། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་གསུང་ལས། བགྲང་ཡས་བསྐལ་པའི་སྔོན་ནས་སངས་རྒྱས་ཀྱང་། འོད་དཔག་མེད་མགོན་ལ་སོགས་དུས་གསུམ་རྒྱལ་སྲས་གཙོ་བོ་ས་བཅུ་དབང་ཕྱུག་ཚུལ། འཇིག་རྟེན་གསུམ་གྱི་མགོན་ལ་གསོལ་བ་འདེབས། ཞེས་གསུངས་པ་ལྟར། མགོན་པོ་གང་ཉིད་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་བདེ་བར་གཤེགས་པ་འོད་གསལ་ཀུན་སྤངས་ངོ་བོ་མངོན་པར་རྫོགས་པར་སངས་རྒྱས། མཐའ་ཡས་པའི་འགྲོ་བ་རྣམས་ཀུན་སྤྱོད་ཀྱི་ལམ་ལ་བཀོད་པར་མཛད་དང་མཛད་བཞིན་མཛད་འགྱུར་གྱི་གསང་བ་གསུམ་གྱི་མཛད་པ་ནི། དེ་སྐད་དུ་དཔལ་ལྡན་ཟླ་བ་གྲགས་པས། ནམ་མཁའ་མེད་པའི་འདབ་ཆགས་ཐུབ་པ་མི་འགྱུར་ཏེ། འདི་ནི་རང་ལུགས་སྲིད་པའི་འདུ་བ་རྒྱུད་སྡེ་བཞིན། སློབ་མ་རྣམས་དང་སངས་རྒྱས་སྲས་རྣམས་སངས་རྒྱས་ཀྱི། ཡོན་ཏན་མཁའ་དང་མཐའ་ཡས་མངོན་བརྗོད་ཐུབ་པར་འགྱུར། ཞེས་གསུངས་པ་ལྟར། ས་ནས་སེམས་དཔའ་རྣམས་ཀྱིས་ཀྱང་ཇི་བཞིན་བརྗོད་པར་མི་ནུས་ཀྱང་། རང་ཅག་ལྟ་བུའི་ཆ་ཙམ་ཡང་བརྗོད་པར་ག་ལ་ནུས། འོན་ཀྱང་རང་ཅག་རྣམས་ཀྱིས་དད་པའི་ས་བོན་དུ་མགོན་པོ་གང་གི་ས་གསུམ་མི་ཟད་པའི་མཛད་པ་རྒྱ་མཚོ་ལྟ་བུ་བསྟན་པ་འདིའི་དབང་དུ་བྱས། དད་པའི་སྒོ་ཤེས་ཐལ་མོ་ལྷན་ཏེ་བརྗོད་ན། འཇམ་དཔལ་རྩ་རྒྱུད་ལས། དེ་བཞིན་གཤེགས་པའི་གདན་དེ་ལ། རྣམ་པ་སྣ་ཚོགས་བྱ་བ་བྱེད། བྱང་གི་ཕྱོགས་ལ་བརྟེན་ནས་ནི། དེའི་ཚེ་ན་འབྱུང་བར་འགྱུར། ཞེས་དྲི་མ་མེད་པའི་ལུང་གིས་བསྔགས་པ་ལྟར། སྔོན་རྒྱ་གར་འཕགས་པའི་ཡུལ་དུ་བྲམ་ཟེ་ཁྱེའུའི་སྣང་བ་ནས་ཆོས་ཀྱི་རྒྱལ་པོའི་རྒྱལ་པོ་སྐུ་རབ་ཀྱི་ཕྲེང་བ་36སུ་བྱོན། བསྟན་པ་དང་འགྲོ་བ་སྐྱོང་བའི་མཛད་པ་བསམ་བརྗོད་ལས་བརྒལ། དེ་ཡང་བཀའ་གདམས་གླེགས་བམ་རིན་པོ་ཆེ་ལས། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། གནས་སྤུ་རྒྱལ་བོད་ཅེས་བྱ་བ་ཡོད་ཅེས་དང་། སྤྱིར་སེམས་ཅན་ཡོངས་ཀྱི་མགོན་པོ་ཡིན། སྒོས་གངས་རིའི་ཁྲོད་དུ་རྒྱལ་སྲིད་སྐྱོང་། ཞེས་སོགས་མདོ་རྒྱུད་དུ་མ་ནས་ལུང་བསྟན་པ་ལྟར། བོད་གངས་ཅན་གྱི་ལྗོངས་འདི་ཉིད་གདུལ་བྱའི་ཞིང་དུ་བདག་གིར་བཞེས་ཏེ། ཐོག་མར་སྣོད་ལྡན་གྱི་གདུལ་བྱ་འགྲོ་བ་མི་རིགས་སྤེལ་བར་མཛད་ཅིང་། རྒྱལ་པོ་གཉའ་ཁྲི་བཙན་པོས་བོད་རྒྱལ་ཁབ་ཀྱི་སྲོལ་བཏོད། ལྷ་ཐོ་ཐོ་རི་གཉན་བཙན་གྱི་བཀའ་སྲོལ་དམ་པའི་ཆོས་ཀྱི་དབུ་བརྙེས། ཆོས་ཀྱི་རྒྱལ་པོ་མེས་དབོན་རྣམ་གསུམ་གྱི་སྐུའི་རྣམ་པར་རོལ་ཏེ། བོད་གངས་ཅན་གྱི་ལྗོངས་སུ་ཕན་བདེའི་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་དྲི་མ་མེད་པ་གདན་དྲངས་ཏེ་རྒྱས་པར་མཛད་པའི་སྒོ་ནས། བོད་ལྗོངས་སྐྱེ་འགྲོ་མཐའ་དག་འཕྲིན་ཡོན་བདེ་སྐྱིད་མི་ཟད་པའི་དཔལ་ལ་བཀོད་པར་མཛད་ཅིང་། སླར་ཡང་བཀའ་གདམས་བསྟན་པའི་སྤྱི་མེས་འབྲོམ་སྟོན་རྒྱལ་བའི་འབྱུང་གནས། འཁོན་རིགས་བསྟན་པའི་གཙུག་རྒྱན་ས་ཆེན་ཀུན་དགའ་སྙིང་པོ། ཕྱག་ཆེན་ཉམས་རྟོགས་ཀྱི་དབང་ཕྱུག་ཞང་ཞུང་གྲགས་པ་ཆེན་པོ། རྫོགས་ཆེན་བསྟན་པའི་སྒྲོན་མེ་མངའ་བདག་ཉ་རིན་སོགས་མཁས་གྲུབ་སློབ་དཔོན་སོགས་ཀྱི་སྐུའི་རྣམ་པར་རོལ་ཏེ། རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་རིན་པོ་ཆེ་བཤད་པ་དང་སྒྲུབ་པའི་སྒོ་ནས་འཛིན་ཅིང་སྤེལ་བར་མཛད་དེ། འགྲོ་བ་མཐའ་དག་དོན་དམ་ཞི་བདེའི་འཕགས་པའི་འབྲས་བུ་བདེ་སྐྱིད་ཕུན་སུམ་ཚོགས་པ་དཔལ་ལ་བཀོད་པར་མཛད་པའི་ཚུལ་ནི། ཡུད་ཙམ་དྲན་པས་ཀྱང་དད་གུས་ཀྱི་འོ་མཚོ་དབང་མེད་དུ་གཡོ་བའི་གནས་སུ་གྱུར། དེ་ནས་གླེགས་བམ་རིན་པོ་ཆེ་ལས། ཤར་ནས་ཟླ་བའི་དཀྱིལ་འཁོར་མཛེས། ཞུམ་མེད་སྐྱེ་བོ་འཁྲུལ་པར་བགྱིད། འཇིག་རྟེན་ཐམས་ཅད་གསལ་བྱེད་ཅིང་། ལྷ་དང་བཅས་པའི་གསལ་བ་ཅན། ཞེས་ལུང་གིས་བསྔགས་པ་ལྟར། རྒྱལ་མཆོག་སྐུ་ཕྲེང་དང་པོ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་དཔལ་བཟང་པོ། འཇམ་མགོན་རྒྱལ་བ་གཉིས་པ་རྗེ་ཙོང་ཁ་པ་ཆེན་པོའི་ཐུགས་སྲས་ཀྱི་ཚུལ་དུ་བརྫུས་ནས་བཟུང་། སྡོམ་བརྩོན་ངུར་སྨྲིག་འཆང་བ་རྒྱལ་མཆོག་སྐུ་ཕྲེང་ན་རིམ་གྱི་རྣམ་པར་རོལ་ཏེ། རིས་སུ་མ་ཆད་པའི་མདོ་སྔགས་ཡོངས་རྫོགས་ཀྱི་རྒྱལ་བའི་བསྟན་པ་རིན་པོ་ཆེ་དྲི་མ་མེད་པ། འཆད་རྩོད་རྩོམ་གསུམ་དང་བཤད་སྒྲུབ་འཁོར་ལོ་རྣམ་བཞིའི་སྒོ་ནས་འཛིན་ཅིང་སྤེལ་བར་མཛད་དེ། འགྲོ་བ་མཐའ་དག་རྨད་བྱུང་བསྡུ་བ་བཞིའི་ཕྲིན་ལས་ཕ་མཐའ་བྲལ་ ཕུན་ཚོགས་སྡེ་བཞིའི་དགའ་བདེ་མི་ཟད་པའི་དཔལ་ལ་ཇི་ལྟར་བཀོད་པར་མཛད་པའི་ཚུལ་ནི། རྣམ་ཐར་རིན་པོ་ཆེ་རྣམས་ལས་ཇི་ལྟར་གསལ་བ་ལྟར་ལགས། རང་ཅག་རྣམས་ཀྱི་བཀའ་དྲིན་གྱི་ཕུང་པོ་ཆ་ཤས་ཙམ་ཡང་གཞལ་དུ་ག་ལ་སྤྱོད། ཁྱད་པར་དུ་དེང་གི་སྐབས་སུ་རང་ཅག་སྙིགས་ལྔའི་འགྲོ་བ་སྤྱི་དང་ཁྱད་པར་གངས་ཅན་པ་ཡོངས་ལ་འཕྲལ་ཡུན་སྤྱི་སྒེར་ཆོས་སྲིད་གང་ཐད་ནས་དུས་གསུམ་རྒྱལ་བ་ཀུན་བཀའ་དྲིན་ལྷག་ལྷག་ཏུ་ཆེ་བ། མེ་ཏོག་གང་ལ་ཕོག་པའི་ལྷ་སྐལ། འཛམ་གླིང་སྤྱི་དང་གངས་ཅན་པ་རྣམས་ཀྱི་གཙུག་གི་ནོར་བུ་གང་ཉིད་ནི། སྐྱེས་མཆོག་གོང་མ་བཀའ་དྲིན་ཅན་སྐུ་ཕྲེང་13པ་ཆེན་པོའི་ཐུགས་ཀྱི་དགོངས་པ་ཇི་ལྟར་གཏད་པ་ལྟར། མ་ངལ་མ་བརྗེད་པར་གངས་ལྗོངས་བསྟན་འགྲོ་སྐྱོང་བའི་ཐུགས་བསྐྱེད་དམ་བཅའ་ཇི་ལྟར་མཛད་པ་བཞིན། བོད་ཤར་ཕྱོགས་ལུམ་བིའི་དགའ་ཚལ་གཉིས་པ་ལྟ་བུའི་སྐུ་འབུམ་ཡུལ་དུ་གཟིགས་པ་ལྔ་ཡིས་མངོན་པར་གཟིགས། ངོ་མཚར་མཚན་ལྟས་དུ་མ་དང་བཅས། སླར་ཡང་གངས་ཅན་འགྲོ་བའི་བསོད་ནམས་ཀྱི་དཔྱིད་དུ་མཚན་དཔེའི་དཀྱིལ་འཁོར་མངོན་པར་བལྟམས། འཁྲུལ་བྲལ་ལྷ་བླའི་རླུང་རྟ་དང་། མདོ་ཁམས་བདག་མོའི་མཚོ་སྲིད་ལུང་བསྟན་སོགས་རྩེ་མཐུན་དུ་གྱུར་ཏེ། རྒྱལ་མཆོག་གོང་མའི་ཡང་སྲིད་འཁྲུལ་བྲལ་དུ་ངེས་པ་གཡོ་བ་མེད་པ་བརྙེས་ཏེ། དབུས་འགྱུར་ཆོས་ཀྱི་རྒྱལ་སར་གདན་དྲངས་ནས། བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་ནས། སྐྱེས་མཆོག་གུང་ཁྲན་གོ་རིམ་གྱི་གཞུང་ནས། མི་རྗེ་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོ། འདྲེན་མཆོག་ཆོས་ཀྱི་རྒྱལ་པོ་ཆེན་པོ་མངའ་གསོལ། ཆབ་འབངས་ཡོངས་ལ་བྱམས་དང་བརྩེ་བ་ཆེན་པོས་བདེ་སྐྱིད་ཀྱིས་ཁྱབ་པར་མཛད། དབང་ཕྱུག་བརྒྱད་དང་ལྡན་པའི་ཡོངས་འཛིན་དམ་པ་རྣམས་ཉིད་རིགས་ཀྱི་ཅོད་པན་དུ་བཞེས། ངུར་སྨྲིག་གི་རྒྱལ་མཚན་མངོན་པར་བསྒྲེངས། སྟོན་པའི་རྒྱལ་ཚབ་ཉན་ཐོས་འོད་སྲུང་ཆེན་པོ་དང་། སྡོམ་བརྩོན་ཀུན་གྱི་གཙུག་གི་རྒྱན་དུ་གྱུར་ཅིང་། རབ་འབྱམས་གཞུང་ལུགས་རྒྱ་མཚོ་རིག་གནས་དང་བཅས་པར་སེམས་བཟང་དཔྱིས་ཕྱིན་པར་མཛད་ནས། འཆད་རྩོད་རྩོམ་གསུམ་དང་ཐོས་བསམ་སྒོམ་གསུམ་གང་ལ་ཡང་མི་འཇིགས་པའི་སྤོབས་པ་རྩེ་མོར་སོན་ཏེ། གདན་ས་ཆེན་མོ་གསུམ་དང་ལྷ་ལྡན་སྨོན་ལམ་ཆེན་མོ་མཁས་མང་རྒྱ་མཚོའི་དབུས་སུ་གྲྭ་སྐོར་མཛད་པ་ན། རྩོད་ལེན་སེང་གེའི་ང་རོས་ཕར་རྒོལ་ཝ་སྐད་ཀྱི་སྤོབས་པ་རྡུལ་དུ་བསྙལ། མཁས་པའི་མཚན་སྙན་གྱི་བ་དན་སྲིད་པའི་རྩེ་མོར་བསྒྲེངས་པར་མཛད་ཅིང་། མདོ་སྔགས་ཆོས་ཀྱི་གངས་ལྗོངས་ས་ཡི་མཐིལ། དགེ་ལེགས་ཀྱི་ལོ་ཏོག་བཟང་པོ་ཀུན་ཏུ་ཁྱབ་པར་མཛད། སྤྱི་ལོ་1949ལོ་རྒྱ་དམར་ཀླ་ཀློའི་དམག་དཔུང་གིས་བོད་ཤར་ཕྱོགས་ནས་དཔུང་འཇུག་བཙན་འཛུལ་གྱིས་བོད་ཀྱི་ཆབ་སྲིད་ཀྱི་གནས་བབ་ཡོངས་འཁྱོམ་ཉེན་ཁར་ཚུད་དེ་བློས་འགན་བཟོད་བྲལ་དུ་གྱུར་བ་ན། མགོན་པོ་གང་ཉིད་སྐུ་ན་ཤིན་ཏུ་ཕྲ་ཡང་བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་ནས་ཇི་ལྟར་གསོལ་བ་བཏབ་པ་ལྟར། བོད་ཀྱི་བསྟན་འགྲོའི་བདེ་ཐབས་ཁོ་ན་ཐུགས་ལ་བརྣགས་ཏེ། འཇིགས་ཞུམ་དང་བག་ཚ་བ་ཕྲ་མོ་ཙམ་ཡང་མེད་པར། ཆོས་སྲིད་གསེར་གྱི་འཁོར་ལོའི་རྩིབས་སྟོང་འབར་བ་ཕྱག་ཏུ་བཞེས་ཏེ། དྲག་པོའི་དཔུང་སྟོབས་དང་གཡོ་སྒྱུ་ངན་ཇུས་ཀྱི་ལམ་ནས་བོད་ཀྱི་ཆོས་སྲིད་ཀྱི་རང་དབང་རྩ་བརླག་ཏུ་གཏོང་བའི་རྒྱ་དམར་ཀླ་ཀློའི་སྲིད་བྱུས་ལ་འགྲན་དུ་བའི་བྱམས་བརྩེ་ལྡན་པའི་ཐབས་མཁས་བླ་ན་མེད་པའི་མཛད་ཐབས་མཐའ་ཡས་པས། བོད་ཀྱི་བསྟན་འགྲོའི་བདེ་ཐབས་དང་ཆོས་སྲིད་རང་དབང་གནས་ཐབས་ཀྱི་མཛད་པ་བསམ་ཡུལ་ལས་འདས་པ་བཀའ་དྲིན་བསྐྱངས་པ་མ་ཟད། ཆོས་སྲིད་གཉིས་ལྡན་གྱི་རང་དབང་མང་གཙོའི་ལམ་སྲོལ་གཏོད་པའི་གཞི་རྩ་ལེགས་བཅོས་ལས་ཁུངས་སོགས་འཛུགས་སྐྲུན་བཀའ་དྲིན་བསྐྱངས། སྤྱི་ལོ་1959ལོ་བོད་ལྗོངས་སྐྱེ་འགྲོ་ཡོངས་ཀྱི་དཀར་མིན་ལས་ཀྱི་འབྲས་བུ་དུས་སུ་ཐོབ། རྒྱ་དམར་ཀླ་ཀློའི་དྲག་གནོན་དཔུང་སྟོབས་ཀྱིས་བོད་ལྗོངས་ཡོངས་རྫོགས་བུ་ཆུའི་ཆུད་ཟོས་བཙན་བཟུང་ཁྲིམས་འགལ་བྱ་སྤྱོད་ལག་བསྟར་བྱས་པ་ན། མ་འོངས་བོད་ཀྱི་ཆོས་སྲིད་རང་དབང་སླར་གསོ་དང་བོད་འབངས་སྐྱེ་དགུའི་བདེ་ཐབས་ཁོ་ན་ཐུགས་ལ་བཅངས་ཏེ། རིང་ནས་ཆོས་སྲིད་ཀྱི་འབྲེལ་ལམ་དམ་ཟབ་ལྡན་པའི་ཁྱིམ་མཚེས་རྒྱ་གར་འཕགས་ཡུལ་ཞབས་སོར་བཀའ་དྲིན་འཁོད་དེ། དྲང་བདེན་ཡར་ཐོན་ཅན་གྱི་འཛམ་གླིང་མི་མང་ཡོངས་ལ་བོད་རང་བཙན་བདེན་པའི་གསལ་བསྒྲགས་དང་འབྲེལ། འཛམ་གླིང་རྒྱལ་སྤྱིའི་བོད་རང་དབང་སླར་གསོའི་བདེན་རྒྱབ་འབོད་སྐུལ་ཞུ་སྙན་བསྟུད་མར་འབུལ་གནང་ཐོག་འཛམ་གླིང་ཡུལ་གྲུ་གང་ས་ནས་དྲང་བདེན་རྒྱབ་གཉེར་གྱི་རྦ་རླབས་གྱེན་དུ་འཕྱུར་ཞིང་། མ་འོངས་རང་ཡུལ་དུ་ཡ་རབས་བཟང་སྤྱོད་ཀྱི་ལམ་ནས་ཞི་བདེ་བག་ཕེབས་ཀྱི་བོད་མིའི་སྤྱི་ཚོགས་དང་། གོམས་གཤིས་ཐུན་མོང་མིན་པའི་ཁྱད་ནོར་ཆོས་དང་རིག་གཞུང་ཉམས་མེད་མི་རོ་རྨང་ནས་གསོ་བའི་གཞི་རྩ་དགོངས་ཏེ། བོད་ལྗོངས་ཡོངས་རྫོགས་ཀྱི་གཞུང་གི་ངོ་མཚོན་མང་གཙོའི་སྒྲིག་འཛུགས་ཅན་གྱི་ལས་ཁུངས་མ་ལག་དང་བཅས་པ་གསར་འཛུགས་བཀའ་དྲིན་བསྐྱངས། མ་འོངས་བོད་ཀྱི་སོན་རྩ་ན་གཞོན་རྣམས་ལ་ཕྱི་ནང་གི་ཤེས་ཡོན་གཉིས་ལྡན་གྱི་ཤེས་ཡོན་སློབ་སྦྱོང་ལྡན་པའི་སློབ་གྲྭ་ཁག་དང་། བགྲེས་རྣམས་ལ་འཕྲལ་སེལ་ལག་ཤེས་ས་ཞིང་བཟོ་ལས་སོགས་འཚོ་བའི་མདུན་ལམ་དང་། རྒན་རབས་རྣམས་ལ་རྒན་གསོ་དང་། ནད་གཅོང་རྣམས་ལ་སྨན་ཁང་སོགས་དང་། བོད་ཀྱི་ཐུན་མོང་མ་ཡིན་པའི་སྨན་རྩིས་དང་ལག་ཤེས་ཤེས་རིག་གི་སྡེ་ཚན་སླར་གསོ་ཁྲིད་ཚུལ་བསྐྱངས་པ་སོགས་བཀའ་དྲིན་བསམ་བརྗོད་ལས་བརྒལ། ལྷག་པར་མ་འོངས་བོད་དུ་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་རིན་པོ་ཆེ་མི་རོ་རྨང་ནས་གསོ་བའི་སླད་དུ། བཤད་སྒྲུབ་ཀྱི་བསྟི་གནས་རྒྱ་ཆེ་ཆེད་འཛུགས་བཀའ་དྲིན་ཆེ། བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ནོར་ཆོས་བརྒྱུད་སོ་སོའི་བཤད་སྒྲུབ་འཆད་ཉན་ཆ་ཙམ་ཉམས་པ་མེད་པར་དབྱར་གྱི་མཚོ་ལྟར་གོང་ནས་གོང་དུ་འཕེལ་བཞིན་པ་དང་། དག་པའི་ཞིང་མཇལ་བའི་རླབས་ཆེན་ཐུགས་བསྐྱེད་ཀྱི་སྙིང་སྟོབས་རྨད་དུ་བྱུང་། བྱམས་དང་སྙིང་རྗེས་དྲངས་པའི་འཚེ་མེད་ཞི་བའི་ལམ་བཟང་རྒྱ་ཆེར་སྟོན་པའི་ཞི་བསིལ་གཞན་ཕན་གྱི་འོད་རླབས་ཡངས་པས། ས་སྟེང་ཀུན་ཏུ་བྱིས་པའི་སྐྱེ་བོ་ཡོངས་ཀྱི་སྙིང་ལ། ཞི་བསིལ་བདེ་སྐྱིད་ཀྱི་དགའ་བདེ་མི་ཟད་པ་ཐོབ་པས། གང་སྐུ་མཇལ་བ་དང་གང་གསུང་ཐོས་པ་དང་། གང་གི་མཛད་ཚུལ་དྲན་ཙམ་གྱིས་དད་གུས་ཀྱི་འོ་མཚོ་སྤུ་ནུ་འོ་མས་གཡོ་སྟེ། འཛམ་གླིང་ཆེ་དགུ་ཡོངས་ནས་མགོན་པོ་མཆོག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་མངའ་གསོལ། ས་སྟེང་སྐྱེ་བོ་ཀུན་གྱི་གཙུག་གི་རྒྱན་དུ་གྱུར་ཅིང་། འཛམ་གླིང་སྐྱེ་བོ་ཡོངས་ཀྱི་བདེ་ཐབས་དང་རང་ཅག་བོད་ཀྱི་བསྟན་སྲིད་ཀྱི་མཛད་འགན་གུས་ཕྱག་རྣམས་ཀྱི་བློ་ཡུལ་ཤོང་དཀའ་བ་ཉིན་རེ་བཞིན་མཛད་ཅིང་བཀའ་དྲིན་བསྐྱངས་དང་སྐྱོང་བཞིན་དུ་མདོ་སྔགས་གཞུང་ལུགས་མཐའ་དག་ལ་གསན་བསམ་རྟག་ཏུ་ཐུགས་བརྩོན་མཛད། རབ་འབྱམས་གཞུང་ལུགས་རྒྱ་མཚོ་འཛམ་གླིང་རྒྱན་དྲུག་མཆོག་གཉིས་གཅིག་ཏུ་འདུས་པ་ལྟ་བུ་མཁས་པའི་ཡང་རྩེར་སོན་ཅིང་། ཇི་ལྟར་ཞལ་གྱིས་བཞེས་པའི་སྡོམ་པ་གསུམ་གྱི་བཅས་པའི་མཚམས་ནས་ནམ་ཡང་འདའ་བ་མེད་པ། ཞི་བསིལ་གྱི་དྲི་བསུང་ཀུན་ཏུ་འཐུལ་བའི་ཕྱིར་ཚུལ་ཁྲིམས་རྣམ་པར་དག་པའི་གཞི་རྩར་བཟུང་སྟེ། ལམ་ཐུན་མོང་བ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་ཐུན་མོང་བ་མ་ཡིན་པ་གསང་སྔགས་རྒྱུད་སྡེ་བཞིའི་རྣལ་འབྱོར་མཐའ་དག་ཐུན་དང་ཐུན་མཚམས་སུ་བཅས་པའི་ཉམས་བཞེས་མཐའ་དག་ཕྱག་ཕྲ་མོ་ཙམ་ཡང་ཉམས་པ་མེད་པ། དབྱར་གྱི་དགུན་མཚོ་ཕྱོགས་ནས་གོང་དུ་འཕེལ་བཞིན་པ་དང་། མདོ་སྔགས་གཞུང་ལུགས་རྒྱ་མཚོའི་ཟབ་ཁྲིད་དང་དབུ་ལུང་མན་ངག་གང་བྱོའི་ཚུལ་དུ་སྐལ་ལྡན་གྱི་གདུལ་བྱ་གྲངས་ལས་བརྒལ་བར་བཀའ་དྲིན་སྩལ་དང་སྩོལ་བཞིན་སྩོལ་རྒྱུ་མཛད་པ་འདི་དག་ནི། དཔལ་ལྡན་ཟླ་བ་གྲགས་པའི་ཤེལ་སྒོ་དཔག་བསམ་ཤིང་ལྟར་རྣམ་གསལ་ཅན། ཡིད་བཞིན་ནོར་བུ་ཇི་བཞིན་རྣམ་མི་རྟོག་འགྲོ་སྒྲོལ་བར་དོ་འཇིག་རྟེན་སྤྱོད་ལས་དག་འདི་ནི་སྤྲོས་དང་བྲལ་ལ་སྣང་བར་འགྱུར། ཞེས་གསུངས་པ་ལྟར། སྐུ་བཞིའི་ངོ་བོ་སྐྱེ་མ་སྔོན་ནས་མངོན་པར་སངས་རྒྱས་ཟིན་པའི་འཕགས་མཆོག་སྤྱན་རས་གཟིགས་དབང་དངོས། རང་ཅག་འཛམ་གླིང་སྐྱེ་འགྲོ་སྤྱི་དང་ཡང་སྒོས་ཁ་བ་རི་པའི་སྐྱེ་འགྲོ་རྣམས་ཐུགས་བརྩེ་བས་སྐྱོང་བའི་སླད་དུ་སྡོམ་བརྩོན་ངུར་སྨྲིག་འཛིན་པའི་རྣམ་པར་རོལ་པ་ཡིན་ལ། སུམ་ཉིས་ཕྱག་ཕྲ་མོ་ཡང་རྟག་ཏུ་བྲལ་ལ། གཏན་གྱི་སྐབས་སུ་ཇི་ལྟར་གསོལ་བ་བཏབ་པ་བཞིན། འོ་ཅག་གདུལ་བྱ་རྣམས་ལ་རྒྱུད་ལ་ཐར་པ་དང་ཐམས་ཅད་མཁྱེན་ས་བོན་བླ་ན་མེད་པར་བསྐྲུན་པའི་ཟབ་རྒྱས་ཆོས་ཀྱི་བདུད་རྩི་སྙིང་ལ་འདེབས། སྐལ་བཟང་གི་གོ་སྐབས་རྙེད་པར་དཀའ་བ་འཇིགས་མེད་བཀའ་དྲིན་ཆེ་བ་བཅས་ནི། སྟོང་གསུམ་འཇིག་རྟེན་གྱི་ཁམས་ཀུན་རིན་པོ་ཆེ་སྣ་བདུན་ཆུ་བོ་སྤངས་ཏེ། བསྐལ་པ་རྒྱ་མཚོའི་བར་དུ་ཀུན་བཟང་མཆོད་པའི་སྤྲིན་ཕུང་སྤྲོ་ན་ཡང་། བཀའ་དྲིན་གྱི་ཕུང་པོ་ཆ་ཤས་ཙམ་ཡང་ཁ་ཏོ་བྱེད་དུ་ག་ལ་སྤྱོད། འོན་ཀྱང་མགོན་པོ་གང་གི་བཀའ་དྲིན་སྙིང་ཁོང་རུས་གཏིང་ནས་དྲན་པའི་མོས་གུས་བཅོས་མིན་དད་གདུང་དྲག་པོས་ཀུན་ནས་བསླངས་ཏེ། བཀའ་དྲིན་གྱི་ཆ་ཤས་ཕྲ་མོ་ཙམ་གསབ་པའི་སླད། འདུས་པ་རྒྱ་མཚོའི་དབུས་སུ་རབ་འབྱམས་གཞུང་ལུགས་རྒྱ་མཚོ་བཀོད་པ་འཕྲིན་ལས་སྣ་ལྔའི་དར་ཚོན་གྱིས་སྣེ་དྲངས། སྐུ་རྟེན་རྒྱལ་བ་ཚེ་དཔག་མེད་དང་གསུང་རྟེན་མཚན་ཐོ་ལེགས་པ། ཐུགས་རྟེན་རྣམ་རྒྱལ་མཆོད་རྟེན་གཞན་ཡང་སྐྱེ་སྲིད་སྣ་བདུན། བཀྲ་ཤིས་རྟགས་བརྒྱད་བཀྲ་ཤིས་རྫས་བརྒྱད་ཀྱིས་མཚོན་པའི་དངོས་འབྱོར་གྱི་རྟེན་འབུལ་ཚར་དུ་དངར་བ། བདག་གཞན་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་རིན་ཆེན་མཎྜལ་བཟང་པོ་ཚོམ་བུ་སྤུངས་ཏེ། མ་བཅོས་སྙིང་ཁོང་རུས་གཏིང་ནས་མཆོད་པའི་དད་གདུང་དྲག་པོས་འབུལ་བ་ལགས་ན། དངོས་འབྱོར་གྱི་འབུལ་བ་པདྨའི་རྩ་བ་དང་འདྲ་ཡང་། མགོན་པོ་གང་ཉིད་གུས་ཕྱག་གངས་ཅན་པ་ཡོངས་ཀྱི་སྐུ་འབུམ་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བཞེས་པ་དང་། གུས་ཕྱག་རྣམས་འདི་ནས་བྱང་ཆེན་བར་དུ་ཐུགས་བརྩེ་བ་ཆེན་པོས་རྗེས་སུ་འཛིན་པའི་རྟེན་འབྲེལ་ཟབ་མོ་བསོད་ནམས་འདུ་བའི་སླད་དུ་ཐུགས་ཟག་མེད་ཡེ་ཤེས་ཀྱི་དབྱིངས་སུ། ཀུན་བཟང་མཆོད་པའི་སྤྲིན་དུ་ཡུད་ཙམ་མངའ་བ་ནི། སླར་ཡང་གསོལ་བ་ཕུར་ཚུགས་སུ་འདེབས་པའི་སྙིང་པོ། སེམས་ལྡན་བཅོམ་ལྡན་ཕན་བདེ་མ་ལུས་པ། གང་ལས་འབྱུང་བའི་བསམ་པའི་ཡིད་བཞིན་ནོར། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་འཕྲིན་ལས་རྒྱས་གྱུར་ཅིག་ཅེས་རང་ཅག་གཞིས་བྱེས་གངས་ཅན་པ་ཡོངས་ཀྱི་སྤྱི་སྒེར་གྱི་འཕྲིན་ཡོན་བདེ་སྐྱིད་དང་། རྒྱལ་བསྟན་ཆབ་སྲིད་རྩ་བ་ཡན་ལག་དང་བཅས་པའི་གཞིས་སྒོ་གཅིག་པུ་ནི། མགོན་པོ་གང་ཉིད་ཀྱི་སྐུ་ཕྱྭ་ཉག་གཅིག་ལ་རག་ལུས་པ་མཆོག་དམན་སྐྱེ་བོ་ཀུན་གྱི་མངོན་སུམ་མྱོང་གྲུབ་ལགས་ན། གཞིས་བྱེས་བོད་མི་ཡོངས་ཀྱི་སྐུ་འབུམ་དམ་པར་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་རྣམ་འདྲེན་ཚེ་མཐའ་ཡས་པའི་ངོ་བོ་ཞབས་པད་རྡོ་རྗེའི་ཁམས་སུ་བརྟན། མི་འབྱུང་བདུད་བཞིའི་ཕྲིན་ལས་བཟང་པོས་རྟག་ཏུ་སྐྱོང་བ་དང་། གུས་ཕྱག་རྣམས་ནས་ཀྱང་མགོན་པོ་གང་གིས་བརྩེ་བའི་མ་ཡིས་བུ་ལ་གདམས་པ་བཞིན་དུ་ཆོས་སྲིད་སྤྱི་སྒེར་གྱི་སྤང་བླང་ཞུ་སྒོ་སྙིང་ཐག་པ་ནས་རྩོལ་མེད་ཉམས་ལེན་དུ་སྐྱེ་བ་ཞུ་རྒྱུ་ལགས་ན། མགོན་པོ་གང་གིས་བོད་ཁ་བ་ཅན་གྱི་སྐྱེ་འགྲོ་སྐྱོང་བའི་སྔོན་གྱི་ཐུགས་བསྐྱེད་དམ་བཅའ་ནམ་ཡང་གཡོ་བ་མེད་པ་ཞིག་སྙིང་ཁོང་རུས་གཏིང་ནས་གསོལ་བ་འདེབས་པ་དང་ཆབས་ཅིག་དགོན་པ་སྐྱ་བོ་པ་རྣམས་ཀྱང་འདི་ནས་བྱང་ཆུབ་ཆེན་པོའི་ས་ལ་མ་རེག་གི་བར་ཐུགས་བརྩེའི་ར་སྐོར་ནས་གཞན་ཡང་འདོར་བ་མེད་པར་རྗེས་སུ་འཛིན་པ་བྱས། ཇི་ལྟར་གསོལ་བ་འདེབས་པའི་རེ་འབྲས་རྣམས་ཡོངས་སུ་རྫོགས་པའི་བཀའ་བཞེས་ཟབ་མོ་སྤྱི་བོའི་མཛེས་རྒྱན་དུ་སྩོལ་བ་མཁྱེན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 ་ལགས། སྐུ་རྟེན། གསུང་རྟེན། ཐུགས་རྟེན། བུམ་པ། རིགས་ལྔའི་མཚན་མ། ཚེ་ཆང་། ཚེ་རིལ། སྣ་བདུན། རྟགས་བརྒྱད། རྫས་བརྒྱད་བཅས་ཚིག་བདུན་གྱིས་འབུལ་བཞིན་པ། སྔོན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ། གཟུགས་ཀྱི་ལྷ་མོ་འོད་ཆགས་མས། མེ་ལོང་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། རྟེན་དེ་ཡང་ལྷར་བཅས་སྲིད་ཞིའི་གཙུག་རྒྱན་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་ཀྱང་། མེ་ལོང་གི་རྫས་དེ་ལ་བརྟེན་ནས། འོད་ཟེར་གྱིས་ཁྱབ་པ་དུ། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ལྷ་ཚངས་པས་ཤིན་ཏུ་འབུལ་བ་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། རྟེན་དེ་ཡང་ལྷར་བཅས་སྲིད་ཞིའི་གཙུག་རྒྱན་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་ཀྱང་འབུལ་བའི་རྫས་དེ་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། སྔོན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ལྷའི་དབང་པོ་བརྒྱ་བྱིན་གྱིས་དུང་དཀར་གཡས་འཁྱིལ་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། རྟེན་དེ་ཡང་ལྷར་བཅས་སྲིད་ཞིའི་གཙུག་རྒྱན་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་ཀྱང་དུང་དཀར་གྱི་རྫས་དེ་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། སྲིད་པ་གསུམ་ན་ངོ་མཚར་བླ་མེད་པ། དབུ་དང་བར་དག་པ་ཐམས་ཅད་འཛམ་གླིང་སྐྱེ་འགྲོ་ཡོངས་སུ་འཛོམས་པ་ཤ་ཚ་མི་མངའ་ཞིང་འབོར་བའི། མངའ་རིས་བརྟན་བཞུགས་གྲ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དང་སྟོད་པའི་ཚོགས་གཙོ་གཉིས་ནས་མཎྜལ་རྟེན་གསུམ་འདེགས་འབུལ་ཞུ་བཞིན་པ། བློ་བཟང་རྒྱལ་བའི་བསྟན་པ་རིན་པོ་ཆེ། བཤད་སྒྲུབ་ལས་ཀྱི་འཁོར་ལོས་ཕྱོགས་བརྒྱར། ཀུན་མཁྱེན་དུས་ཀྱི་གླང་པོས་ལེགས་པར་བརྒྱན། འཇིགས་བྲལ་སྨྲ་བའི་སེང་གེའི་ཞབས་བརྟན། སྣ་ཚོགས་རྒྱ་མཚོ་གསང་སྔགས་ལམ་གྱི་རིམ། དབང་བཞིའི་རྣལ་འབྱོར་ཟབ་མོ་སྒྲུབ་ཅིང་། སྐུ་བཞི་ཡེ་ཤེས་མངོན་སུམ་བརྙེས་མཛད་པའི། ཁྱབ་བདག་རྡོ་རྗེ་འཆང་བ་ཞབས་བརྟན། གནས་ལུགས་ཕྱག་རྒྱ་ཆེ། ཟབ་གསལ་གཉིས་སུ་མེད་པའི་ལྷན་སྐྱེས་ཀྱི། ཡེ་ཤེས་ཉི་མས་སྲིད་ཞི་མི་ཕྱེད་པ། རྣལ་འབྱོར་དབང་ཕྱུག་ཆེན་པོ་ཞབས་བརྟན། རྒྱུད་སྡེ་བརྒྱ་ནས་སྐྱེ་མེད་རང་བཞིན། སྤྲོས་པ་ཀུན་བྲལ་ཟབ་མོ་དབུ་མའི་ལམ། དོན་གྱི་ཀླུ་ཡི་དབང་པོ་ཞབས་བརྟན། ཕྱི་ནང་གཞི་གསུམ་དབྱེར་མེད་དུས་འཁོར་ལོ། ལེགས་པར་འདོམས་མཁས་རིགས་ལྡན་པདྨ། མ་འདྲེས་བཅུ་གསུམ་དགྱེས་པའི་གཞི་གསུམ་ལས། དང་པོའི་སངས་རྒྱས་ངོ་བོ་ཞབས་བརྟན། རྒྱལ་བའི་ཞབས་བརྟན་གསུང་མུར། ཚོགས་ཁག་གཉིས་ཀྱི་སྦྱིན་བདག་སློབ་སྟོན་པ། དབུས་རྒྱུན། ས་གནས་ཁག་གི་ཚོགས་གཙོ། ཕྱོགས་མཐའ་ནས་ཕེབས་པའི་དགུང་ལོ་65་ཡན་གྱི་ཚོགས་མི་རྣམས་ལ་༸གོང་ས་མཆོག་ནས་མཇལ་ཁ་གནང་བཞིན་པ། ཡོངས་རྫོགས་ཤིང་རྟ་ཆེ། མ་འདྲེས་ཤཱཀྱའི་འདྲེན་ལ་བསྙེན་པ། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོ་ཞབས་བརྟན། སྲིད་པ་གསུམ་གྱི་སྐྱེ་དགུའི་གཙུག་ནོར་གྱི། གང་གི་ཞབས་པད་བཀྲ་ཤིས་འཁོར་ལོ་ལ། ཀུན་ཤེས་ན་གཞོན་ལྷན་རྒྱས་འདུས་པ་ཡི། ཆོས་ཀྱི་རྒྱལ་པོ་ཆེན་པོ་ཞབས་བརྟན། བླ་མེད་རྡོ་རྗེ་ས་ཆེན་ལྷ་ཡི་དབང་། མདོ་དང་ནུས་པའི་རྡོ་རྗེ་ལས། ལྟ་ངན་ལོག་ལྟའི་བྲག་རི་འཇོམས་མཛད་པ། འཇིགས་བྱེད་ཧེ་རུ་ཀ་དཔལ་ཞབས་བརྟན་གསོལ། ས་དང་ལྷུན་པོ་ཉི་ཟླ་གནས་བརྒྱད་པ། ས་གསུམ་གཞན་དུ་འགྱུར་བ་མེད་པ། གྲུ་འཛིན་ཕ་ཇོ་དགྱེས་པའི་གཞལ་མེད་ཁང་། རྡོ་རྗེ་ཁྲི་ལ་ཞབས་ཁྲི་བརྟན་བཞུགས་གསོལ། འཆི་མེད་ལྷ་མཆོག་གསུམ་གྱི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས་བྱང་སེམས། བདེན་པའི་སྟོབས་ཀྱིས་ཇི་ལྟར་གསོལ་བ་དེ། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སྭསྟི། གདོད་མའི་མགོན་པོ་ཐུབ་དབང་ཉི་མའི། སྲས་འོད་དཔག་མེད་འཕགས་མ་བི་ཛྱ་དྷ། ཡེ་ཤེས་འཁོར་ལོ་འཆི་མེད་པདྨ། འཆི་མེད་ཚེ་ལྷ་རྒྱ་མཚོས་དགེ་ལེགས་སྩོལ། འཇམ་མགོན་བློ་བཟང་ས་གཞི་རབ་གཙང་། ཐུབ་བསྟན་རིས་མེད་མེ་ཏོག་བཀྲ་བའི་ཚལ། རྒྱལ་ཀུན་སྤྱི་གཙུག་མཚན་དཔེའི་བ་དན། གཟི་བརྗིད་རྒྱལ་པོའི་མཚན་ལྟར་འཚོ་གཞེས་གསོལ། ཆོས་ཕུང་བརྒྱད་ཁྲིའི་ངག་ལ་དབང་འབྱོར། བློ་གྲོས་བུམ་བཟང་མེ་ལོང་ཡེ་ཤེས་རྒྱན། བསྟན་འཛིན་རྒྱ་མཚོའི་གཙུག་གི་དེད་དཔོན། འགག་མེད་ཚངས་དབྱངས་སྒྲོག་ཅིང་ཞབས་བརྟན་གསོལ། ཤེས་བྱ་མ་ལུས་རྒྱལ་བའི་ཀུན་ལ། བརྩེ་བ་ཆེན་པོས་སྲིད་པ་གསུམ་གྱི་མགོན། སྒྲོལ་བ་ཡོངས་འདུས་བདེ་ཆེན་འོད་ཟེར། མི་གཡོ་རྟག་བརྟན་རྡོ་རྗེར་གསོལ་བ་འདེབས། འཛམ་གླིང་སྤྱི་དང་ཁ་བ་རི་པ་ཡི། སྐྱབས་མགོན་ཕྱག་ན་པདྨོ་ངུར་སྨྲིག་འཛིན། གླིང་ཀུན་ཞི་བདེའི་དབང་བསྒྱུར་ཡོན་ཏན་གྱི། གང་འདུལ་དབུགས་དབྱུང་རྒྱན་དང་རིན་པོ་ཆེ། རི་བོ་དཔག་བསམ་གྱི་ཤིང་ལས་བྱས་ཡངས་པ། མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། དམག་དཔོན་རིན་པོ་ཆེ། དམག་འཇོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེ་ཆེན་པ་ཡི་བུམ་པ། དགེ་མ། དྲི་བ་མ། ལོ་མ། དཀར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། སྙེ་མ། ཟླ་བ། རིན་པོ་ཆེའི་མདོག་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ། འདི་དག་དྲིན་ཅན་དུ་དགྱེས་པར་བྱེད་པའི་དཔལ་ལྡན་བླ་མ། ཡོངས་རྫོགས་བསྟན་པའི་མངའ་བདག་རྒྱལ་ཀུན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་ཚེ་སྲོག་དབང་ཕྱུག་མཚུངས་པ་མེད་པའི་བསྟན་པའི་བཟང་པོའི་ཞལ་སྔ་ནས། བསྟན་དང་འགྲོ་བའི་མགོན་དུ་བྱ་བའི་དགེ་བ་འདི་དག་ནི། དེ་དག་གི་བར་དུ་བརྟན་པར་བཞུགས་པའི་ཞལ་བཞེས་ཟབ་མོ་དད་པ། བཀའ་དྲིན་བདག་རང་གི་ཡུལ་དུ་ཞིང་ཁམས་གཡོ་བར་བགྱི་བ་རྡོ་རྗེ་སྒྲུབ་པའི་དོན་དུ་གཤེགས་སུ་གསོལ། གཤེགས་ནས་མ་གྱུར་སེམས་ཅན་ཐམས་ཅད་ལ། ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ལི་ཏ་ཡི་བ་མ་ཟད་འདྲ་བའི་དགེ་བ། དགེ་རྩ་ཡིན་ན་ས་ནས་ང་འདི་ནས་བརྗོད་པའི་མགོན་པོ་ཚེ་དཔག་མེད་པདྨ་རི་ལྷུན་པོ་དབང་པོའི་རྗེ། ཀུན་ནས་རྨོངས་པ་ཇི་བཞིན་ཆོས་ཀྱི་དབང་། སྣ་ཚོགས་གོས་དང་ནོར་བུའི་རྒྱལ་མོ་ཆེ། ཀུན་ནས་འཛུམ་པ་ཁྱོད་ལ་ཕྱག་འཚལ་ལོ། བདེ་གཤེགས་གཞོན་ནུ་ཡང་དག་བདག་ཉིད། ཕྱག་གཉིས་གཡོན་ན་འཆི་མེད་བདུད་རྩི། རྒྱས་པར་གང་བའི་ལྷུང་བཟེད་རབ་བསྣམས་ནས། དེ་ཡི་དངོས་གྲུབ་སྩོལ་ལ་ཕྱག་འཚལ། འོག་པག་དག་ན་རལ་པའི་ཚོགས་འཕྱར་ནས། སྤྱི་བོར་མཚན་མའི་ནོར་བུ། གཏང་རག་སྐབས་གོང་བཞིན་ཚོགས་གཙོ་གཉིས་ནས་མཎྜལ་འདེགས་འབུལ་ཞུ་བཞིན་པ། བསྟན་པའི་གསལ་བྱེད་མ་ལ་ཕྱག་འཚལ། ཤུགས་དྲག་དད་པས་འཁྱུད་པའི་འདོད་ཆགས་ཞི། ཡིད་འཕྲོག་ཤིན་ཏུ་སྙན་པའི་ང་རོ། ཁྱོད་ཀྱི་ཡོན་ཏན་ལེགས་པར་བརྗོད་པ་ན། ནད་ཚོགས་ཐམས་ཅད་སྩོལ་ལ་ཕྱག་འཚལ། ཡེ་ཤེས་མཚོན་གྱིས་མི་ཤེས་འདྲ་བ་ཅན། སེམས་ཅན་ཀུན་ལ་ཐུགས་རྗེའི་རྒྱུན་གྱིས། གཏན་གྱི་སྐྱབས་གནས་ཁྱོད་ལ་ཕྱག་འཚལ་ལོ། ཚེ་མཐའ་བཟུང་བའི་དུས་མེད་མཆིས་པ་དང་། ཡིད་ལ་བརྟན་པའི་སྲིད་པའི་འཇིགས་བྲལ། སྐྱབས་སུ་བསྟེན་ན་གཏན་གྱི་བདེ་སྟེར་བ། ཁྱོད་ལ་རྣམ་པ་ཀུན་ཏུ་ཕྱག་འཚལ། སྐྱོན་བྲལ་ཁྱོད་ལ་གུས་པས་བསྟོད་པ་དང་། གནས་སྐབས་མི་མཐུན་ཉི་ཚེ་ཞི་བ། ཚུལ་ལྡན་གྱི་ནི་སྐྱེས་བུ་འདུལ་བར་ཤོག། ཚེ་དཔག་མེད་མགོན་དཀྱིལ་འཁོར་ཇི་ལྟར་ན། སྐུ་དང་སྐུ་ཚེ་ཚད་དང་ཞིང་ཁམས། ཆོས་ཀྱི་རྩྭ་མཆོག་འཛམ་བུ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། གསོལ་བ་བཏབ་པའི་མཐུས། བདག་སོགས་གང་ན་གནས་པའི་ས་ཕྱོགས་དེར། ནད་དང་ཡུལ་འཁོར་ཐམས་ཅད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བརྟན་བཞུགས་བཅར་མི་རྣམས་ལ་བཀའ་སློབ་བཀའ་དྲིན་སྩལ་བཞིན་པ། དེར་བརྟེན། དེ་ཚོ་སྟོད་དང་མངའ་རིས་སྐྱིད་སྡུག་གི་ཐོག་ནས་ད་ཁྱེད་ཚོ་བརྟན་བཞུགས་འདུག་སེ་ད་གནང་བྱས་བྱུང་བ་རེད། ཁྱེད་ཚོ་གྲ་སྒྲིག་བྱས་འདུག་ཞེ་པོ་བྱས་ཤག་ཕལ་ཆེར་འགྲོ་སོང་ཞེ་པོ་བཏང་ཡོད་ས་རེད། ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། མི་ཚང་མ་ལོག་ལ་ངས་འདི་བཤད་བསྡད་ཡོད་ད། མིའི་མི་ཚེ་དོན་སྙིང་ལྡན་པ་ཅིག་ཡོང་ཡག་ཟེར་མཁན་འདི། ཕྱོགས་གཅིག་ནས་ལྷག་བསམ་རེད། ལྷག་བསམ་ཟེར་ཡག་དེ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། རྒྱུ་མཚན་ལ་བརྟེན་ནས་ལྷག་བསམ་སྐྱེ་དགོས་ཡག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། སངས་རྒྱས་པའི་ཆོས་དང་འབྲེལ་བའི་ཤེས་བྱ་ཡོན་ཏན་ཟེར་ཡག་འདི་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ག་ང་ཚོ་བཙན་བྱོལ་བའི་ནང་ལོགས་ལ་ཡ་ཕལ་ཆེར་སྟོད་ཕྱོགས་མངའ་རིས་ཁོངས་ནས་ཡོང་བསྡད་པ་འདི་ཕལ་ཆེར་ད་གྲངས་ཀ་མང་ཤོས་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་ཉམས་མྱོང་གི་ཐོག་ནས་ཤེས་ཀྱི་རེད། དེ་སྔ་བོད་ལ་ཡོད་པའི་ཁ་ཐུག་ལ་ཡ། མཐོང་རྒྱ་ཐོས་རྒྱ་དང་འབྲེལ་བའི་ཅིག་བོད་ཀྱི་རྣམ་དཔྱོད་ཞེ་དྲག་ཡོད་མ་རེད། ཨ་ནི་ང་ཚོ་བཙན་བྱོལ་བ་ཆགས་རྒྱ་གར་ལ་ཚུར་སླེབས་ནས་ད། ཅིག་མཐོང་རྒྱ་ཐོས་རྒྱ། ཅིག་སློབ་སྦྱོང་དེ་འདྲས་ཀྱི་ཐོག་ནས། གང་ལྟར་སྟོད་མངའ་རིས་མི་རབས་གསར་པ་འདི་ཤེས་བྱ་ཡོན་ཏན་གྱི་ཐོག་ནས་དྲག་ཆགས་བསྡད་དུས། ཅིག་ཆོས་དང་འཇིག་རྟེན་གང་གི་ཐོག་ལ་ཡིན་ནའི་བོད་ཀྱི་ནུས་པ་རུ་ཐོན་པ་ཡོད་བསྡད་པ་ཅིག་དང་། དེ་དང་མཚུངས་པའི་ཕལ་ཆེར་སྤྱི་སེམས་ཀྱི་ལྷག་བསམ་འདི་ཕལ་ཆེར་ཤུགས་ཆེ་རུ་ཕྱིན་བསྡད་པ་ཕལ་ཆེར་རེད། ས་འདི་ཁྱེད་རང་ཚོ་ཉམས་མྱོང་གི་ཐོག་ནས་ད་བཤད་བསྡད་ཡ་ཡིན་པ་ཡིན་དུས་ཙང་ནས། ད་དུང་ཡིན་ན་ཡང་ཅིག་ཤེས་བྱ་ཡོན་ཏན་གྱི་ཐོག་ལ་ཡ་དོ་སྣང་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ང་ཚོ་བཙན་བྱོལ་ལ་ཡོད་བསྡད་མཁན་ད། ཁྱེད་རང་ཚོ་སེར་སྐྱ་མི་མང་ཚོ་ལྟ་ཅི་སྨོས་ཏེ། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཕར་ཡོད་བསྡད་མཁན་གྱི་ད་ས་ཁུག་ལུང་ཁུག་ཅིག་འབྲོག་ས་ཞིང་ས་དེ་འདྲའི་གི་ད་ས་ཁུག་ལུང་ཁུག་ཚོ་ཡོད་བསྡད་པ་ཚོས་ཨ་ནི་མི་མང་ཚོས་ཤེས་ཡོན་གྱི་ཐོག་ལ་ཡང་དོ་སྣང་བྱེད་དགོས་ཡ་དེ་ཁྱེད་རང་ཚོས་དངོས་དང་བརྒྱུད་པའི་ཐོག་ནས་འབོད་སྐུལ་བྱེད་ཡ་ད། ཨ་ནི་མཐུན་རྐྱེན་འདྲ་བོ་ཕྲན་བུ་ཕྲན་བུ་སྦྱར་ཐུབ་པ་བྱུང་ན་ཁ་ཤས་སྦྱར་མཁན་ཡོད་རེད། རྗེས་སུ་ཡི་རང་ཡོད་ལ་ཧ་ཅང་གལ་ཆེན་པོ་རེད། ད་སྙིང་པོ་འདི་ཨ་ནི་ ཤེས་བྱ་ཡོན་ཏན་དེ་གལ་ཆེན་པོ་ཞེ་པོ་རེད་ཤག་སངས་རྒྱས་པའི་ཆོས་ཉམས་ལེན་བྱེད་པ་ལ་ཤེས་བྱ་ཡོན་ཏན་ཡོད་མཁན་གྱི་ཐོག་ནས་སངས་རྒྱས་པའི་ཆོས་ཉམས་ལེན་བྱེད་པ་དང་ཤེས་བྱ་ཡོན་ཏན་ག་གེ་མེད་པ་བྱས་ནས་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་པ་གཉིས་པོ་དེ་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། ངས་ནམ་རྒྱུན་རྟག་པར་བཤད་དེ་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རེད་ཟེར་གྱི་ཡོད་རེད། དེ་རིགས་པ་ཡང་དག་གི་རྗེས་སུ་འབྲངས་པའི་དད་པ་རེད། རིགས་པ་ཡང་དག་གི་རྗེས་སུ་འབྲངས་པའི་སྙིང་རྗེ་རེད། དེ་ལ་བརྟེན་པའི་ཚུལ་ཁྲིམས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། སངས་རྒྱས་ཀྱི་ཆོས། ལྷག་པར་དུ་ཡང་བོད་ལ་ཡོང་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ། ཤེས་བྱ་ཡོན་ཏན་གྱི་ཐོག་ནས་བྱེད་དགོས་ཡ་དེ། ཧ་ཅང་གལ་ཆེ་པོ་རེད། དེ་འདྲ་ཡིན་དུས་ཚང་མས་དོ་སྣང་བྱེད་རོགས་གྱིས་ཟེར་ཡ་ཡིན། གཞན་ང་ལ་དམིགས་བསལ་བཤད་ཡ་ཟེར་མཁན་མི་འདུག་ཚང་མ་ལོ། ད་དམ་ཚིག་མཐུན་པོ་དང་། ཅིག་བློ་རྩ་བརྟན་པོ་དགོས་ཡ་གལ་ཆེན་པོ་རེད། ཨ་ནི་ལས་ཀ་གང་དང་གང་ཡིན་ནའི་ཅིག་ངོ་ལྐོག་རྒྱབ་མདུན་མེད་པ་བྱས། ཚང་མས་དམ་ཚིག་མཐུན་པོ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་གཞན་ངས་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག་ཨ་ནི་དེ་དུས་ཁྱེད་རང་ཚོ། འབུལ་བ་བཀྱག་མཁན་གྲས་ལ་ཡ་ཁྱེད་རང་ཕྱི་རྒྱལ་མི་ཁ་ཤས་ཤིག་འདུག་བ། ཕལ་ཆེར་ཁྱེད་རང་ཚོ་སྟོད་པ་དང་མངའ་རིས་པའི་ཁ་ཤས་མག་པ་མེད་འགྲོ། ཁ་ཤས་མནའ་མ་མེད་འགྲོ། ང་ཚོ་བཙན་བྱོལ་བ་ཆགས་བྱས་ད་ང་ཚོ་གྲོགས་པོ་གསར་པ་དེ་འདྲ་གཉིས་དེ་ཡོད་རེད། བྱས་ཙང་ཨེ་རི་ཁྱེད་རང་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ཡ་ཡིན། གཞན་བཤད་ཡ་གང་ཡང་མི་འདུག་བཀྲ་ཤིས་བདེ་ལེགས། གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དེ་མ་གསུམ་པོ་འབངས། ས་གཞི་པདྨ་ཐོག་མ་ཉེ་བའི་ཞིང་ལྔ་པ། དེ་ནས་ཞིང་ཆེན་དགེ་བའི་བཀྲ་ཤིས་དང་པོ། དེ་ཉེ་བར་བསྟན་པའི་ཆོས་རབ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མི་ཤེས་པ། ཤེས་བྱའི་རྣམ་པར་སྐྱེ་བ་གང་ལ་ཤེས་བྱའི། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་རྣམས་ལ་ཤེས་ལྡན་འདུལ་བའི་བཀྲ་ཤིས་བཅུ། མི་དང་ལྷ་དང་ལྷ་མ་ཡིན་གྱི་བྱེད་པའི་གནས། རྡོ་རྗེ་ཆོས་རབ་ངོ་མཚར་ཞིང་དང་མེད་ཀྱི། སངས་རྒྱས་རྣམས་ཀྱི་གཙུག་ཏོར་ཐམས་ཅད་ཀྱང་། འཁོར་བ་བཞིན་དུ་སྲིད་དུ་ཡོངས་སུ་སྣང་། ཤཱཀྱ་ཐུབ་པ་ཀུན་ལ། ས་ཆེན་རྡོ་རྗེ་ཐེག་པའི་རིམ་གཉིས་ལ། ས་ཆེན་དཔལ་གྱི་བུ་སངས་རྒྱས་པའི། གང་ཁྱོད་རྒྱུད་སྡེ་ཡུན་རིང་བར་གྱུར་ཅིག་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་ནི། ཡོངས་རྫོགས་ལམ་གྱི་ངོ་བོ་ཀུན། བློ་མེད་པ་དང་ཡེ་ཤེས་མཐུན་པའི་གྲོགས་ཀྱང་ཞུ་བ་བཞིན། མཐའ་བཞིའི་ལུས་དང་ལོངས་སྤྱོད་དགེ་བ་རྣམས། ཀུན་ཀྱང་བདེ་དགའི་དཔལ་ལ་སྤྱོད་པ་དང་། མི་རྟག་ལུས་སོགས་མི་ངན། ཐམས་ཅད་བྱང་ཆུབ་ལམ་གྱི་རྒྱན་དུ་ཤོག་མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའི་སྡུག་བསྔལ་གནས་པ་དེ་སྲིད་དུ། བདག་ཀྱང་གནས་དེར་མངོན་དུ་གྱུར་པ་ཡི། ཕན་བདེའི་བྱེད་པོ་ཉིད་དུ་འགྱུར་བར་ཤོག་ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བློ་ཆེན་དུས་སུ། མཇུག་ཏུ་ཞལ་འདོན་ཉི་གཞོན་འཆར་ཀ་མ་དང་བསྟན་འབར་མ། མཆོག་གསུམ་ཤིས་བརྗོད་སྐབས་བཀའ་དྲིན་སྒྲོག་བདེན་ཚིག་སྨོན་ལམ་བཅས་གསུངས་ཏེ་བརྟན་བཞུགས་དངོས་གཞི་ལེགས་པར་གྲུབ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱན་རྒྱ་སྤོས་སྣེ་ཕོ་བྲང་དུ་གདན་འདྲེན་ཞུ་བཞིན་པ། ༸གོང་ས་མཆོག་ཕོ་བྲང་དུ་གདན་འདྲེན་ཞུས་མཚམས། མཆོད་སྤྲིན་གྱི་ཚུལ་དུ་གསུང་ཆོས་ར་བར་མངའ་རིས་དང་སྟོད་པའི་ཡུལ་ལུང་ཞབས་གཞས་སྐུ་མགྲོན་རྣམ་པ་དང་སེར་སྐྱ་མང་ཚོགས་ལ་གཟིགས་འབུལ་ཞུ་བཞིན་སྒྲུབ་བརྒྱུད་བསྟན་པའི་བདག་པོ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ལ་ཇི་ལྟར་གསོལ་བ་བཏབ་པ་བཞིན། བརྟན་བཞུགས་བཅར་མི་མངའ་རིས་དང་སྟོད་པའི་མི་མང་ལ་བཀའ་སློབ་དང་མཇལ་ཁ་གནང་བཞིན་པ། འདི་དེ། མངའ་རིས་དང་སྟོད་པའི་སྐྱིད་སྡུག་ཟེར་ད་ཚོགས་པ། ད་ཡོངས་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྟན་བཞུགས་ཕུལ་ཡ་ད་འདི་འདྲས་བྱུང་བ་དེ་ཞེ་དྲག་ཡག་པོ་ཞེ་དྲག་བྱུང་ཤག་བསམ་བྱས་ང་རང་དྲན་པས། བརྟན་བཞུགས་གྲ་རྒྱས་པོ་འདི་འདྲས་ངས་མཐོང་བ་ཐེངས་དང་པོ་རེད། ཁྱེད་ཚོས་ཅིག་སེམས་ཤུགས་ཞེ་པོ་བྱས་བྱས་ཨ་ནི། ད་རང་གི་དངོས་པོའི་བདོག་པ་ད་ཡོངས་སུ་རྫོགས་པ་བླ་མའི་ཕྱོགས་སུ་བཏང་ཐུབ་པ་བྱུང་བ་དེ་ཞེ་དྲག་ཡག་པོ་རེད། དེ་འདྲ་ཡིན་དུས་དེ་ང་རང་སེམས་འགུལ་ཐེབས་པ་ཞེ་དྲག་བྱུང་། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁྱེད་རང་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་ཆེ། ཨ་ནི་རྗེས་སུ་ཡི་རང་ཞུ་ཡ་ཡིན། ཨ་ནི་མ་གཞི་ད་ནང་སྐྱབས་མགོན་རིན་པོ་ཆེ་གིས་མར་བཀའ་སློབ་རིན་པོ་ཆེ་ཕེབས་པ་ནང་བཞིན། ད་དེ་ལྷག་པ་ཅིག་ངས་ཟེར་དགོས་ཡ་གང་ཡང་མི་འདུག་ག་ད་ཡིན་མིན་ནས་ད་ཅིག་ཤོད་ཤོད་གསུང་དུས་ཙང་ནས་ཡང་ཅིག་བཤད་རྒྱུ་ཡོད་མདོག་མདོག་བྱེད་ཀྱི་རེད་པ། ད་དེ་རིང་ཡིན་དུས་ཨ་ནི་ད་དུ་རྒྱང་ཚུགས་པའི་ཐག་རིང་པོ་ནས་ཁ་ཤས་ཁ་སང་ངས་གོ་ཐོས་བྱས་པ་ཡིན་ན་ཅིག་ཐག་རིང་པོ་ནས་ཚུར་དེ་བརྟན་བཞུགས་ལ་ཡ་རྒྱང་ཚུགས་ཕེབས་ཡོད་རེད་ཅེས་དེ་འདྲ་ཅིག་གོ་ཐོས་བྱུང་སོང་། ཨ་ནི་རེད་ཡིན་དུས་ཙང་ནས་ད་འདི་འདྲས་ཅིག་ཚང་འཛོམས་ཡོང་ཡ་དཀའ་ལས་ཁག་པོ་ཡིན་དུས་ཙང་ནས། ད་དེ་འདྲའི་དུས་ཚོད་གོ་སྐབས་རིན་ཐང་བྲལ་བ་འདི་དང་སྦྲགས་བྱས་ཨ་ནི་ད་ནང་ཞོགས་པས་གསུངས་པ་ནང་བཞིན་རང་གི་མི་ཚེ་ནས་རེད། ད་ནང་བཞིན་ཀྱང་ཅིག་མངའ་རིས་དང་ཅིག་སྟོད་པའི་མི་རབས་རྗེས་མ་ཚོའི་ཆེད་དུ་ཡིན་པའི་ནས་རེད། ད་གང་ལྟར་ང་ཚོས་ཕྱོགས་མཐའ་དག་ནས་འཐུས་ཤོར་སུ་མ་འགྲོ་བར་བྱེད་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་བ། ཨ་ནི་ད་ནང་གསུངས་པ་ནང་བཞིན་གྱི་ལྷག་བསམ་གལ་ཆེན་པོ་ཡིན་པ་གསུངས་པ་རེད། དེ་ཞེ་དྲག་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་མི་མང་པོ་ཅིག་ད་སྤྱི་ཚོགས་ནང་ལས་ཀ་བྱེད་ཡོང་བའི་སྐབས་ལ་ཡ་ཡོན་ཏན་མེད་པ། འཇོན་ཐང་མེད་པ། དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་གསལ་པོ་རེད། ད་ཡིན་ན་ཡང་ཡོན་ཏན་དང་གཅིག་པའི་འཇོན་ཐང་ཟེར་ཡ་དེ་ལས་ལྷག་བསམ་ཟེར་ཡ་དེ་དཔེ་ཅིག་ལྷག་བསམ་ཐུན་མོང་མ་ཡིན་པ་རེད་པ། ཅིག་ལྷག་བསམ་ཅིག་རྣམ་དཔྱོད་ལྡན་པ་རེད་པ་ཅིག་ཡོད་པ་ཡིན་ན། ད་ཡོན་ཏན་ཞེ་དྲག་མེད། ད་ནང་བཞིན་འཇོན་ཐང་ཞེ་དྲག་མེད་པ་ཡིན་ནའི་ཁོ་ལྷག་བསམ་ཁོ་རང་ཅིག་གསར་པ་ཆོད་བྱས་ག་ལ་གང་འཚམ་ཅིག་ཡོང་ཐུབ་ས་རེད་པ། དཔེར་ན་ཅིག་དེང་སང་འཛམ་བུ་གླིང་ཐོག་ལ་ཡ་མི་དཔེ་ཕྱུག་པོ་བཟོ་གྲྭའི་བདག་པོ། ད་འདི་གི་དེ་ཅིག་ཀམ་པ་ནི་ཆེན་པོའི་བདག་པོ་འདི་གི་དེ་མང་པོ་ཁ་ཤས་ལ་ཡ་ཡོན་ཏན་ཞེ་དྲག་མི་འདུག་ག་སློབ་སྦྱོང་ ལོ་རིམ་ལྔ་པ་དྲུག་པ་ཟེར་ཡ་དེ་འདྲས་ཀྱི་ཡོན་ཏན་མ་གཏོགས་མེད་མཁན་དེ་འདྲས་ཡོད་པ་རེད། ཡིན་ན་ཡང་ཁོ་རང་ཚོ་ཅིག་བསམ་བློའི་གི་སྙིང་སྟོབས་བསྐྱེད། ཅིག་བསམ་བློ་གཏོང་ཕོད་པ། བྱ་བ་བྱེད་ཕོད་པ་རོ་ཅིག་དེ་འདྲ་ཅིག་ཐོག་ནས་ཕྱིན་པ་ཡིན་དུས་ཙང་ནས། ཁོ་མཐའ་མཇུག་དེ་ཅིག་འཛམ་བུ་གླིང་གི་ནང་ལོགས་ལ་ཡ་གལ་ཆེན་པོ། འཛམ་བུ་གླིང་གཡོ་འགུལ་གཏོང་ཐུབ་མཁན་དེ་འདྲའི་བཟོ་གྲྭའི་བདག་པོ་ཆགས་ཐུབ་ཡོད་རེད། བྱས་ཙང་མིའི་ཅིག་བྱ་བ་ཆེན་པོ་རླབས་ཆེན་སྒྲུབ་ཟེར་ཡ་དེ་མཐའ་གཅིག་ཏུ་བའི་ཡོན་ཏན་ཆེན་པོ་ཅིག་ཡོད་མེད་ལ་ཐུག་ཡོད་མ་རེད། ད་ཡོན་ཏན་ཡོད་པ་ཡིན་ནའི་ལྷག་བསམ་མེད་ན་ཡོན་ཏན་ཆེན་པོ་དེ་ཡང་ཁོ་ཕ་གིའི་སྐུ་འདྲའི་ཟུར་ཅིག་བསྒྲིགས་བཞག་ཡ་ཟུར་མ་གཏོགས་འདི་ཞེ་དྲག་ཕན་ཐོགས་ཀྱི་མི་འདུག་བ། ད་ནང་བཞིན་ཅིག་འཇོན་ཐང་ཟེར་ཡ་དེ་དེ། ཕྱོགས་གཅིག་ནས་ད་ཁོ་ལོ་མང་པོ་ཟླ་བ་མང་པོ་བྱས་ནས་ད་ཉམས་མྱོང་བསགས་ནས་འགྲོ་དགོས་ཡོད་རེད་མ་གཏོགས་འཇོན་ཐང་ཟེར་ཡ་དེ་ལམ་སང་སྟོབས་དེ་ག་ལ་ཡ་ཅིག་ཡོང་ཐུབ་ཡ་དཀའ་ལས་ཁག་པོ་ཞིག་རེད། ད་ཡིན་ནའི་སོ་སོས་ཅིག་ལྷག་བསམ་རླབས་ཆེན་བྱས། དེའི་ཕྱོགས་ལ་ཡ་ཅིག་རང་གི་ལུས་ངག་ཡིད་གསུམ་གྱི་བགྱི་བ་ཐམས་ཅད་བཏང་ཐུབ་པ་རེ་བྱུང་ཡིན་ན་འཇོན་ཐང་དེ་ག་ཡོང་གི་རེད་བསམ་ང་རང་དྲན་གྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ཅིག་འཇོན་ཐང་ཟེར་ཡ་དང་ཡོན་ཏན་ཟེར་ཡ་དེ་གཙོ་བོ་ཅིག་ལྷག་བསམ་ལ་ཡ་བརྟེན་བྱས་འབྱུང་དགོས་ཡ་ཅིག་དང་། ད་ག་ནང་བཞིན་ཅིག་ལྷག་བསམ་ཟེར་ཡ་དེ་ཅིག་ཡོན་ཏན་དང་ཨ་ནི་ད་ག་ནང་བཞིན་ཅིག་འཇོན་ཐང་ཟེར་བ་དེ་ལས་པའི་རྩ་ཆེ་བ་ནུས་པ་ཆེ་རབས་ཅིག་མེད་འགྲོ་བསམ། ད་ང་རང་ཚོར་མྱོང་ཚོར་ཡ་དེ་འདྲ་བྱུང་བ་རེད། བྱས་ཙང་དེ་མ་འདུག་ཅེས་ཞུ་ཡ་ཡོད་འདུག་ཅིག་ཨ་ནི། ད་ཡང་ཅིག་ད་རང་གསུངས་པ་ནང་བཞིན་ཅིག་ལྷག་བསམ་དེ་ཁོ་ཅིག་ལྷག་བསམ་ཡིན་ཅེས་ཨ། ང་ཚོ་བོད་པའི་ནང་ལོགས་ལ་ཡ་ཁ་ཤས་ཅིག་ད་ངའི་བསམ་པ་དེ་བས་ལྷག་བསམ་ཡིན་ད་བྱས་བྱས། ཨ་ཅིག་ལྷག་བསམ་ཡིན་པ་ཁོ་ལ་ཁ་བཏགས་བྱས་ཨུ་ཚུགས་ཤིག་བརྒྱབ་བཞག་འདུག་བ། དེ་ཡང་ཅིག་ཞེ་དྲག་ས་ཆོད་ཡ་དཀའ་ལས་ཁག་པོ་རེད། ཅིག་ལྷག་བསམ་ཅིག་དགོས་ཡ་རེད་དེ། ཡང་ཁོ་ལྷག་བསམ་ཁོ་ལས་རིགས་གཉིས་མེད་འགྲོ། ལྷག་བསམ་ཡིན་པར་ཅིག་དང་ཡང་ཕན་པའི་ལྷག་བསམ། ཕན་ཐོགས་པའི་ལྷག་བསམ་ཅིག་དང་ཡང་སྤྱིར་བཏང་ལྷག་བསམ་ཅིག་ཡག་པོ་རུ་བྱུང་ན་སྐྱོན་མེད་པ་བྱུང་ན་བསམ་བསམ་རུ་དེ་འདྲ་ཅིག་ལྷག་བསམ་ཅིག་གཉིས་ཡོང་ས་རེད་བ། བྱས་ཙང་སྤྱིར་བཏང་ལྷག་བསམ་ཡག་པོ་རེད་དེ། ཡིན་ནའི་ཁོ་ལས་ཡང་ཅིག་ཕན་ཐོགས་མི་ཐོགས་སྣ་ཚོགས་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ཁོ་ཕན་ཐོགས་པ་ཅིག་འདི་ཕྱི་འཕེར་བ་རུ་དེ་འདྲ་ཅིག་གི་ལྷག་བསམ་བྱུང་ན། དེ་ང་ཚོས་ཅིག་དང་དུ་ལེན་དགོས་ཡ་དང་གཙོ་འདོན་བྱེད་དགོས་ཡ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ཚང་མའི་གི་ངོས་ནས་ད་རེས་ཅིག་བརྟན་བཞུགས་ཕུལ། བརྟན་བཞུགས་ཕུལ་ནས་ད་དེ་རིང་བརྟན་བཞུགས་ཕུལ་བའི་ད་འགྲིག་དུ་ཡོད་བསམ་བསམ་རུ་བྱས་ནས་ཨ་ནི་ག་ཚོད་རེད་ད་ཅིག་ད། བི་གའི་བག་ཡངས་པོ་བྱས་བསྡད་ཨ་ཡིན་ན། ད་དུང་ཡིན་ནའི་མུ་མཐུད་བྱས་ཨ་ནི་ཅིག་རྒྱལ་བའི་དགོངས་པ་ཇི་བཞིན་དུ་ཅིག་སྒྲུབ་ཡག་གི་ནས་ཅིག་ལམ་ཕྱོགས་འདི་བཟུང་ནས་ཨ་ནི་མུ་མཐུད་ཅིག་མདུན་སྐྱོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་ཅིག་དེ་རིང་གི་ཉི་མ་གཅིག་པོ་ལ་ཡ་ཅིག་བརྟན་པར་བཞུགས་ཡ་རོ་དེ་འདྲའི་ཅིག་མ་རེད། ཅིག་དེ་རིང་ནས་བརྩམས་ཏེ་ད་ག་ད་ཅིག་ལོ་ད་ང་ཚོ་ཅིག་ག་ཚད་བར་ཅིག་བར་དུ་ཡིན་པ་ཡིན་ན་ཡང་བཞུགས་ཐུབ་ཡ་ཅིག་ང་ཚོའི་རེ་བ་སྨོན་ལམ་འདུག་ཅིག་ཡོད་རེད། ད་དེ་བཞུགས་ཐུབ་མི་ཐུབ་ཟེར་ཡ་དེ་ཉི་མ་གཅིག་ལ་ཡ་ཅིག་བརྟན་བཞུགས་རྒྱས་པ་ཅིག་ཕུལ་བཞག་པ་གཅིག་པུས་ཕན་གྱི་ཡོད་མ་རེད། དེ་རིང་ཡིན་དུས་ཙང་ནས་མུ་མཐུད་ཨ་ནི་ཅིག་དད་པ་དང་དམ་ཚིག་མ་ནོར་བ་བྱས་པ་ཡིན་ན། བླ་མའི་སྐུ་ཚེ་ཡང་མུ་མཐུད་དེ་དེ་ནི་བསྐལ་པ་ཇི་སྲིད་ཀྱི་བར་དུ་གནས་ཐུབ་པ་ཡོང་གི་རེད་གསུངས་འདུག་དེ་རིང་ཡིན་དུས་ཙང་ནས་ཚང་མའི་ངོས་ནས་འོ་ད་འདུག་བྱས་འོ་ཐུགས་ལ་ཡ་བཞག་རོགས་གནང་ཆེད་དུ་ཞུ་ཡ་ཡིན། མ་གཞི་ད་བར་ན་ང་རང་སྒེར་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ཀརྨ་པའི་ཅིག་སྐུ་ཕྲེང་གོང་མ་དེ་ཚོ་ཅིག་བསྟོད་པ་དང་ལ་དེ་ག་ས་ཨ་ནི་མངའ་རིས་དེ་རེད། ཅིག་སྐུ་གསུང་ཐུགས་ཀྱི་འབྲེལ་བ་ཡོད་པ་རེད་དེ་འདྲ་མེད་འགྲོ། དེ་ཡིན་དུས་དེའི་རྒྱུ་མཚན་དུ་བྱས་ནས་ཨ་ནི་ངས་ཁྱེད་རང་ཚོ་ལ་ཡིན་ནས་ཅིག་ཁོ་ལས་འབྲེལ་ཡོད་པ་རེད་འདུག་ཅིག་ཡིན་དུས་ཙང་ནས་ང་རང་ངོས་ནས་ཨ་ནི་མཚམས་མཚམས་ཅིག་ཆོས་ཉམས་ལེན་བྱེད་ཀྱི་ཡོད་པའི་བཟོ་འདྲ། མཚམས་མཚམས་བྱེད་ཀྱི་མེད་པའི་བཟོ་ཅིག་བྱེད་ཀྱི་ཡོད་རེད། ད་ཡིན་ནའི་ཅིག་ད་མཚམས་མཚམས་ཅིག་སེམས་སྐྱིད་པོ་རུ་བྱུང་། ཨ་ནི་ཅིག་དད་པ་ཁྲ་ལ་ཕྲན་བུ་རུ་སྐྱེས་ཡོང་དུས་ཙང་ནས་དེའི་སྐབས་ལ་ཡང་ཁོ་ཅིག་གསོལ་བ་སྨོན་ལམ་བརྒྱབ་ན་ཕན་ཐོགས་ཡོད་ཤས་ཆེ། དེ་འདྲ་ཡིན་དུས་ཙང་ནས་དེའི་སྐབས་ལ་ཡང་ཁྱེད་རང་ཚོ་མ་བརྗེད་པ་བྱས་ནས་ཅིག་ཚང་མ་ལོ་ལ་ཡང་ཨ་ནི་ཅིག་ཚེ་རིང་བ་ནད་མེད་པ་བསམ་པའི་དོན་ཐམས་ཅད་ཆོས་བཞིན་དུ་འགྲུབ་ཐུབ་པའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། སྤྱི་ཟླ་3་པའི་ཚེས་20་ཉིན་བོད་གཞུང་ཟློས་གར་ཚོགས་ཁང་ནང་བརྟན་བཞུགས་བཅར་མི་རྣམས་ལ་གཞས་སྣ་གཟིགས་འབུལ་དང་། བརྟན་བཞུགས་སྐབས་གཏོང་ཕོད་ཅན་གྱི་སྦྱིན་བདག་རྣམས་ལ་ལེགས་གསོལ་བྱ་དགའ་གནང་བཞིན་པ། དབུས་མངའ་རིས་སྤྱི་མཐུན་ཚོགས་པས་གོང་ས་མཆོག་ལ་བརྟན་བཞུགས་ཐེངས་གཉིས་པ་ལེགས་པར་བསྟར་འབུལ་གྲུབ་མཚམས། མངའ་རིས་སྤྱི་མཐུན་ཚོགས་པའི་བརྟན་བཞུགས་སྐབས་གཉིས་པའི་ཕྱི་ལོ་2107་ཟླ་བ་5་པའི་ཚེས་11་ཉིན་བར་གྱི་བྱུང་སོང་འདས་གསུམ་གྱི་རྩིས་ཁྲ་ཧྲག་བསྡུས་ནང་དུ་གསལ་བ་ལྟར། མངའ་རིས་སྤྱི་མཐུན་ཚོགས་པའི་དབུས་རྒྱུན་སྐབས་བདུན་པའི་ཚོགས་གཙོ་དང་། བརྟན་བཞུགས་ཚོགས་ཆུང་གི་ཚོགས་གཙོ་གཉིས་ནས་གྲོས་ཆོད་ཟུར་འཇོག་གིས་བརྟན་བཞུགས་ཚོགས་ཆུང་ནས་དངུལ་ལག་ཧིན་སྒོར་སྒོར་འབུམ་ཁྲི་མེད་སྟོང་མེད་616་དང་པད་11་ཡོད་པ། དེས་མ་འོངས་པར་མངའ་རིས་གཞིས་བྱེས་གཉིས་ནས་མིང་དོན་མཚུངས་པའི་བརྟན་བཞུགས་འབུལ་དམིགས་ཀྱི་ཆེད་དུ་མ་རྩ་ཟུར་འཇོག་ཞུས་པ་ཞིག་ཡིན་ལ། མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་དྲུག་པའི་སྐབས་སུ་གྲོས་ཆོད་ཀྱང་བཞག་ཡོད་ན། དེ་ལུགས་ཚང་མས་དགོངས་འཇགས་ཞུ། བརྙན་འཕྲིན་འདི་བཞིན་ཡུ་ཊུབ་ནང་དུ་འཇུག་རྒྱུའི་ལས་དོན་ཆེད་དུ་ཟུར་འཛུགས་དམིགས་བསལ་ཚོགས་ཆུང་། འབའ་བ་ཡེ་ཤེས་རྒྱ་མཚོ། དབུས་མངའ་རིས་སྤྱི་མཐུན་ཚོགས་པའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཐེངས་གཉིས་པའི་ཚོགས་གཙོ་ཟུར་པ། གཞུང་པ་མ་སེང་ཀླུ་སྒྲུབ་རྡོ་རྗེ་གཞུང་ཞབས་ཟུར་པ། ཆོས་རྫོང་བསོད་ནམས་བཟང་པོ། བལ་ཡུལ་སྤོག་ར་བཀྲ་ཤིས་གླིང་ས་གནས་འཐུས་ཚོགས་ཀྱི་ལས་ཐོག་ཚོགས་གཙོ། ཚེ་རིང་འབའ་བ་སྒྱུ་རྩལ་པ་དང་བོད་གཞུང་ཟློས་གར་ཟུར་པ། བློ་བཟང་ཤཱསྟྲི་ཉམས་ཞིབ་པ་དང་སྤྱི་ཟུར། ལས་དོན་འདི་ལ་རྒྱུན་སྦྱོར་དང་མཐུན་འགྱུར་གནང་མཁན་རྣམས་ལ་ཐུགས་རྗེ་ཆེ་ཞུ། ཚེ་འདས་སྐུ་ཞབས་འབའ་བ་ཁམས་གསུམ་དབང་འདུས་ལགས་ནི་སྐུ་ཚེ་ཧྲིལ་པོར་མངའ་རིས་སྤྱིའི་ལས་དོན་གྱི་ཆེད་དུ་དངོས་ཤུགས་བརྒྱུད་གསུམ་ནས་ལྷག་བསམ་རྣམ་དག་གིས་ཞབས་ཕྱི་ཞུ་མཁན་ཞིག་ཡིན་པ་མ་ཟད། མངའ་རིས་ཚོགས་པའི་རིག་གཞུང་དང་དཔལ་འབྱོར་གྱི་ལས་གཞིར་དམིགས་བསལ་ཐུགས་ཁུར་ཆེན་པོ་བཞེས་ཡོད་པས་རྗེས་སུ་ཡི་རངས་ཞུ། ད་ལམ་ཆོས་ཕྱོགས་ཀྱི་ལས་དོན་གལ་ཆེ་མངའ་རིས་བརྟན་བཞུགས་ཐེངས་གཉིས་པའི་བརྙན་པར་དེ་བཞིན་ཡུ་ཊུབ་ནང་དུ་འཇུག་སྐབས། ཚེ་འདས་སྐུ་ཞབས་ཁམས་གསུམ་དབང་འདུས་ལགས་ཀྱི་ཤུལ་ལུས་ནང་མིའི་ངོས་ནས་འགྲོ་གྲོན་ཞལ་འདེབས་མཐུན་འགྱུར་གནང་བར་འདི་ག་ཚོགས་ཆུང་ངོས་ནས་བཀའ་དྲིན་ཆེ་ཞེས་ཞུ་རྒྱུ་ཡིན། བརྙན་འཕྲིན་དེ་བཞིན་ཡུ་ཊུབ་ནང་དུ་འཇུག་སྐབས་སུ། བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་སྐུ་ངོ་པད་མ་འབྱུང་གནས་མཆོག་ནས། སྒྲ་འཇུག་གི་མཐུན་འགྱུར་གནང་བ་དང་། ཕྱོགས་སྒྲིག་གི་ལས་དོན་རྐང་འགན་བཞེས་མཁན་སྒྱུ་རྩལ་པ་ཚེ་རིང་འབའ་བ་ལགས་རྣམ་གཉིས་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་དང་ཆབས་ཅིག་མངའ་རིས་སྤྱི་མཐུན་ཚོགས་པའི་བརྟན་བཞུགས་སྐབས་གཉིས་པ་བསྟར་འབུལ་ཞུ་སྐབས་ཀྱི་བརྙན་འཕྲིན་DVD་ཐོག་ཏུ་ཡོད་པའི་བརྙན་འཕྲིན་དེ་བཞིན་ཡུ་ཊུབ་ནང་དུ་བཅུག་རྒྱུའི་ལས་དོན་སྐབས། མ་སྐུལ་དང་བླངས་ཀྱིས་དཔལ་འབྱོར་གྱི་མཐུན་འགྱུར་གནང་མཁན་གྱི་མཚན་གཞུང་གཤམ་གསལ་ལྟར་ཡིན། དང་པོ་དེ་ཡ་གཞུང་པ་ཀླུ་སྒྲུབ་རྡོ་རྗེ་ཁེ་ན་ཌའི་སྒོར་135། གཉིས་པ་དེ་རུ་ཐོག་བློ་བཟང་ཤཱསྟྲི་ཁེ་ན་ཌའི་སྒོར་135། ཆོས་རྫོང་བསོད་ནམས་བཟང་པོ་ཁེ་ན་ཌའི་སྒོར་135། འབའ་བ་ཚེ་དབང་རྒྱལ་མཚན་ཁེ་ན་ཌའི་སྒོར་105། འབྲོང་པ་བཀྲ་ཤིས་དར་རྒྱས་ཁེ་ན་ཌའི་སྒོར་300། ཚེ་རིང་བཀྲ་ཤིས་སྟག་མོ་ཚང་ཁེ་ན་ཌའི་སྒོར་205། ཚེ་འདས་འབའ་བ་ཁམས་གསུམ་དབང་འདུས་ཤུལ་ལུས་ནང་མི་ཐུན་མོང་ནས་ཁེ་ན་ཌའི་སྒོར་505། ཁྱོན་བསྡོམས་པའི་གི་ཁེ་ན་ཌའི་སྒོར་1520་ཐམ་པ་ཡིན། མངའ་རིས་བརྟན་བཞུགས་ཐེངས་གཉིས་པའི་བརྙན་འཕྲིན་འདི་བཞིན་ཡུ་ཊུབ་ནང་དུ་འཇུག་རྒྱུའི་ལས་དོན་ཆེད་དུ་ཟུར་འཛུགས་དམིགས་བསལ་ཚོགས་ཆུང་ནས་ཕྱོགས་སྒྲིག་དང་འབྲེལ། ཕྱི་ལོ་2021་ཟླ་བ་7་པའི་ཚེས་14་སྟེ་ལྷག་དཀར་ཉིན་འགྲེམས་སྤེལ་ཞུས་པ་ལགས།